ད་འདི་རྗེས་ལ་ད་ཚོགས་གཙོ་ལགས་ཀྱིས་གསུངས་པ་གཞིར་བཟུང་གིས་ང་ཚོའི་གི་ནང་ཆོས་ཉམས་ལེན་བྱེད་ཕྱོགས་སྐོར་བཀའ་སློབ་ཨ་ནི་དགོན་པའི་མཁན་རིན་པོ་ཆེ་གནང་རོགས་གནང་ཞུ་ཡས་ཡིན། དེ་རྗེས་ལ་ང་ཚོའི་གི་སུད་སི་ཡུ་རོབ་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་མཆོག་གིས་བོད་དང་བོད་མིའི་གནས་སྟངས་སྐོར་ལ་གསལ་བཤད་ཅིག་ངོ་སྤྲོད་གནང་རྒྱུ་བཅས། དེ་རྗེས་ལ་ནི་མི་མང་ཚོ་ལ་ང་ཚོ་དེའི་སྐོར་ལ་ཡང་སོ་སོའི་གནད་དོན་དེའི་སྐོར་ལ་དྲི་བ་དྲིས་ལན་གནང་ཡས་ཀྱི་དུས་གོ་སྐབས་ཀྱི་ཕུལ་ཡོད། སུ་ཡིན་ན་གི་ཡང་སོ་སོ་དྲི་བ་གནང་ཡས་ཀྱི་འདོད་པ་དེ་འདྲ་ཡོད་པ་ཡིན་ན་ད་ལྟ་ནས་གྲ་སྒྲིག་གནང་རོགས་གནང་ཞུ་ཡས་ཡིན། ད་དང་པོ་དེ་དགོན་པའི་མཁན་རིན་པོ་ཆེ་ཕེབས་རོགས་གནང་ཞུ་ཡས་ཡིན། ཆེས་མཆོག་ཏུ་བཀུར་འོས་སུད་སི་དང་ལིག་ཏེན་ཤི་བོད་རིགས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་དང་། ཨ་ནི་དམིགས་བསལ་དེ་རིང་ག་རེ་ཞུ་དགོས་རེད། ས་གནས་ཛུ་རིག་ཚོགས་ཆུང་གི་འཐུས་མི་རེད། ད་ག་ནང་བཞིན་གྱི་རྒྱུན་ལས་རྣམ་པ། ཨ་ནི་ཚང་མ་ལ་ད་རིང་ད་ལོ་གསར་གྱི་ལྷན་འཛོམས་ཡིན་ཙང་ད། ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་རིས་མེད་ཀྱི་དགེ་འདུན་ཡོངས་རྫོགས་རེད། ད་ག་ནང་བཞིན་འགན་འཛིན་ལྷན་ཚོགས་བཅས་ཚང་མས་ཀྱི་ཚབ་ཞུས་བྱས། རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་འདིར་འདུས་པའི་རྣམ་པ་ལྷན་རྒྱས་ལ་ལོ་གསར་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དང་ད་ངས་འདི་ཞུས་པ་གཅིག་པུ་མིན་པ་བྱས། ད་ལོ་གསར་པའི་ནང་ལོགས་ལ་ད་ང་ཚོའི་ཞོགས་ཀས་རྟག་པར་རེ་ཞིག་ཚོགས་ཚོགས་བསྡད་ཀྱི་ཡོད་རེད། གཟའ་ཉི་མ་མ་གཏོགས། ཨ་ནི་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ། ད་ག་ནང་བཞིན་གྱི་བསྟན་སྲིད་ཀྱི་ཞབས་རིམ། དེ་ག་ད་ག་ནང་བཞིན་གྱི་ང་རང་ཚོ་བོད་ཀྱི་རྩ་དོན་གྱི་ཆེད། དེ་གའི་དེ་ལམ་ལྷོང་ཡོང་ཡ་དང་། ད་ག་ནང་བཞིན་ས་གནས་ས་ཐོག་གི་མི་མང་རྣམས་ནི་སྐུ་གཟུགས་བདེ་པོ་ཡོང་ཡ། བྱ་བ་ལམ་འགྲོ་ཡོང་ཡ། དེ་འདྲ་གི་ཐོག་ལ་ད་ང་ཚོའི་ཞབས་རིམ་ཞོགས་ཀས་རྟག་པར་ཞིག་བསྒྲུབས་དང་སྒྲུབ་བཞིན་པ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ལོ་གསར་ནས་བྱས་ད་དུང་ཡིན་ནའི་མུ་མཐུད་ནས་ཨ་ནི་ཅིག་གི་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡ་རེད། ད་ག་ནང་བཞིན་ཨ་ནི་ང་རང་ཚོ་བོད་དོན་བདེན་མཐའ་གསལ་ཡག་གི་དོན་དག་ལ་ཨ་ནི་ལས་འགུལ་དེ་གི་དེ་ལམ་ལྷོང་ཡོང་ཡག་དོན་དག་ལ་སྨོན་ལམ་རྒྱག་ཡ་རེད། དེ་དེ་བཞིན་བྱས་ཨ་ནི་ས་གནས་མི་མང་ཚོ་ཡིན་ནའི་དངོས་གནས་དྲང་གནས་གང་ཅིའི་ཐོག་ནས་ཆོས་མཐུན་གྱི་བསམ་པ་རྣམས་གེགས་མེད་ཡིད་བསམ་ལ་འགྲུབ་ཡག་དོན་དག་ལ་མུ་མཐུད་ནས་ད་ང་ཚོ་དགེ་འདུན་པ་ཚོ་རུག་རུག་ཅིག་ཡོད་པ་ཡིན་ཙང་ཨ་ནི་མུ་མཐུད་ནས་སྨོན་ལམ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དེ་དང་ད་རྩ་བའི་ང་ཚོ་སུད་སི་དང་ལིག་ཏེན་ཤི་བོད་རིགས་མི་མང་གིས་ད་གཞུང་འབྲེལ་ཐོག་ནས་ག་རེ་ཟེར་དགོས་རེད། སྤྱི་མོས་ཐོག་ནས་གཏན་འབེབས་གནང་བཞག་པའི་ད་ནང་ཆོས་ངོ་སྤྲོད་དང་བོད་དོན་སློབ་གསོའི་ལས་འགུལ་འདི་ཨ་ནི་ད་ལྟའི་ཆ་ལ་ད་མུ་མཐུད་ནས་འགྲོ་བཞིན་པ་ཆགས་ཀྱི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་སྐུ་ངོ་ང་ཚོ་གཉིས་ཀའི་ཆ་ནས་ད་ཅིག་གལ་ཆེ་དོན་ཆེ་ཅིག་བརྩིས་བྱས་དུས་ཚོད་ནང་ལོགས་ཀྱི་དུས་ཚོད་ཡག་ཤོས་དེ་ཨ་ནི་གཟའ་སྤེན་པ་གང་ཡིན་པ་ཨ་ནི་དུས་ཚོད་ཡག་ཤོས་དེ་ཕུལ་བྱས་འདུག་བྱས་ཞུ་དགོས་ཡ་དེ་ལས་དོན་གྱི་ངོ་བོའི་ཆ་ནས་གལ་ཆེན་པོ་ཅིག་ཡིན་པ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་ཐུགས་ལ་དེ་གནང་གི་ཡོད་པ་དེ་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་ཡིན་ཙང་སྐུ་ངོ་ང་གཉིས་ཀྱི་ཆ་ནས་ཆ་བཞག་པ་ཡིན་ནའི། སྐུ་ངོ་ལ་ཆ་བཞག་པ་ཡིན་ནའི་མི་མཛད་འཆར་མང་པོ་ཡོད་རེད། ང་ལ་ད་དགོན་པའི་མཁན་པོའི་མིང་ཐོགས་པའི་ཆ་ནས་ལོ་རེ་ནས་ལོ་རེ་ ཅིག་གི་ཞབས་རིམ་སྒྲུབ་ཡ་ཡིན་ནའི་མང་རུ་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དགོན་པའི་ལས་རིམ་ཡིན་ནའི་མང་རུ་མང་རུ་མ་གཏོགས་ཉུང་རུ་འགྲོ་ཡ་མི་འདུག་ཡིན་ནའི་ཡང་ད་མི་གལ་པོ་ཆེ་ལ་ནན་ཏན་ཡིན་པ་ཡིན་ཙང་། ད་ལས་འགན་དེ་གལ་ཆེན་པོ་ཅིག་བརྩིས་བྱས་ད་ས་གནས་ས་ཐོག་ལ་འདུག་སེ་བཅར་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས། ད་ང་ཚོ་ནང་ཆོས་ངོ་སྤྲོད་ཟེར་དུས་ཙམ་པ་ནས་རྩ་བའི་ང་ཚོ་མ་འདྲ་ཅིག་མ་འདྲ་ཅིག་ག་རེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་མི་ང་ཚོ་ནམ་རྒྱུན་ནས་རྣམ་པ་ཚོ་ཚང་མ་ཨ་ནི་དཔེ་དུས་འཁོར་དབང་ཆེན་ལ་བཅར་གྱི་ཡོད་རེད། ད་ག་ནང་བཞིན་གྱི་རིས་མེད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། བླ་མ་རྣམ་པ་རེད། ཨ་ནི་གསུང་ཆོས་ལ་བཅར་གྱི་ཡོད་རེད། ད་ད་ལྟ་འདི་མ་འདྲ་བ་ག་རེ་ལབ་ཡིན་ན། ང་ཚོ་འཛིན་གྲྭ་ཚོགས་པ་ནང་བཞིན་བྱས། ནང་ཆོས་ཀྱི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ནང་ཆོས་ཀྱི་ང་རང་ཚོ་མི་ཚེ་ནང་ལོགས་ལ་དཔེ་ག་ཚོད་རེད། ཚད་མཐོ་པོ་ཅིག་དང་། ཨ་ནི་དངོས་གནས་དྲང་གནས་ང་རང་ཚོ་ལག་པ་ཡང་ལམ་སང་ལེན་ཐུབ་ཡ་མེད་པ་ཅིག་ལ། ཨ་ནི་ཚད་མཐོ་པོ་ཅིག་དང་མང་པོ་ཅིག་གསུང་གི་ཞུ་བ་ཡིན་ན། ཨ་ནི་མི་ཚེ་ནང་ལོགས་ལ་ཏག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 ་ཁོས་ཀྱི་དགོས་པ་ཡོད་པ། ཁོས་ཀྱི་བེད་སྤྱོད་ཡོད་པ་ཅིག་འདི་འདྲ་ཅིག་སྒང་ལ་ཕབ་མ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ཆོས་དད་རྐྱང་རྐྱང་ཅིག་གི་ཐོག་ནས་ང་ཚོ་འདི་རུག་རུག་བྱས། ཨ་ནི་ད་ག་ནང་བཞིན་གྱི་ཆོས་ཀྱི་འདི་ཅིག་བགྲོ་གླེང་བྱེད་ཡ་འགྲོ་དུས་བསམ་བཏང་པ་ཡིན་ན། འདི་ཁུངས་འཁྱོལ་ཡ་ཡོད་མ་རེད་ལ། ཨ་ནི་དུས་རབས་21་ལ་དཔག་པའི་གི་ང་ཚོས་ག་རེ་ཟེར་དགོས་རེད། ནང་ཆོས་ཅིག་གི་སློབ་ཁྲིད་བྱེད་སྟངས་ཅིག་ཡོད་རེད་བ། སློབ་ཁྲིད་བྱེད་སྟངས་དེ་མ་འདྲ་ཅིག་གི་ལམ་ཁ་ཅིག་སྒང་ནས་ཐབས་ལམ་གཞན་པ་ཅིག་འཚོལ་དགོས་ཀྱི་ཡོད་པ་ཡིན་ཙང་། དེ་ཏག་ཏག་ཅིག་བསྡད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ད་དེ་རིང་བཤད་ཡ་དེ། ད་ངས་དུས་ཚོད་གང་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་ནང་ཆོས་ཀྱི་སྙིང་པོ་རབ་ཅིག་དང་རྡོག་རྡོག་ཅིག་ཞུ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། ཨ་ནི་གཙོ་བོ་དེ་ག་རེ་ལབ་ཡིན་ན། ང་ཚོས་དཔེར་ན་ཆ་བཞག་ན། ད་ངས་འདུག་ཁ་ཐུག་ཅིག་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་བཀའ་གནང་ཡ་དེ་ག་ཟེར་ན། ང་ཚོ་ད་དུས་རབས་21་ལབ་ཡས་དེ་དུས་རབས་21་པའི་ནང་པ་ཅིག་བྱེད་དགོས་རེད། ནང་པ་ཅིག་ཡིན་བྱས་པ་ཡིན་ན་ཡང་དབང་བཏང་པ་ཡིན་ནའི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་བཀའ་གནང་ཡ་དེ། ད་སྐྱབས་སུ་མཆི་ལབ་ནས་དད་པ་བྱས་པ་དེ་ཡག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ཞལ་འདོན་གསུང་སྨོན་ལམ་རྒྱབ། ཨ་ནི་ད་ག་ནང་བཞིན་ཕྱག་འཚལ་སྐོར་བཅར་གནང་བྱས་པ་དེ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་ཆོས་ཀྱི་སྙིང་པོ་དེ། ཆོས་ཀྱི་ནང་དོན་སྙིང་པོ་དེ་མ་ཤེས་པ་ཡིན་ན། ཨ་ནི་ང་ཚོ་ནང་པ་ཡིན་ཟེར་ཡ་ཅིག་དེའི་ནང་ནས་དུས་རབས་21་གི་ནང་པ་ཡིན་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡ་ལ་སློབ་སྦྱོང་བྱེད་དགོས་རེད། ནང་ཆོས་སློབ་སྦྱོང་བྱེད་དགོས་རེད་གསུང་བའི་རྒྱུ་མཚན་ག་རེ་ཟེར་ན། ནང་པ་ཅིག་བྱས་པ་ཡིན་ན། ནང་པ་ལ་སྐྱབས་འགྲོ་ཡོད་རེད། སྐྱབས་སུ་མཆི་ཟེར་ཡ་དེ་སྐྱབས་འགྲོ་དེ། སྐྱབས་སུ་འགྲོ་ས་དེ་ཏིས་ཏིས་མ་འདྲ་ཡོད་རེད་མ་གཏོགས་ཆོས་ལུགས་ཆེ་ཁག་ཚང་མ་ལ་སྐྱབས་འགྲོ་ཡོད་ཡོད་རེད། ད་མ་འདྲ་དེ་ག་རེ་ཡོད་རེད་ཟེར་ན། སློབ་སྦྱོང་བྱེད་དགོས་རེད་ཟེར་ན་བཀའ་གནང་དགོས་རྒྱུ་མཚན་ག་རེ་ཟེར་ན། ནང་པ་ལ་མ་འདྲ་བ་དེ་ག་རེ་ཡོད་རེད་ཟེར་ན། ཆོས་བརྒྱུད་འཛམ་བུ་གླིང་འདི་ནང་ལོགས་ལ་ཆོས་བརྒྱུད་ཆེ་ཁག་མང་པོ་ཡོད་པའི་ནང་ལོགས་ནས་བདག་མེད་པ་ཟེར་ཡ་དེ་གསུང་གི་འདུག་བ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་རྗེས་ད་བཀའ་གནང་གི་ཡོད། ད་ང་རང་ཚོ་ལ་བཤད་ས་ཡོད་རེད་བ། ཡོད་དུས་ཙམ་པ་ནི་ག་དུས་ཡིན་ནའི། ག་རེ་ཟེར་ན་ང་རང་ཚོ་དཔེར་ན་ཆ་བཞག་ན་དུས་འཁོར་དབང་ཆེན་ཞུ་བའི་སྐབས་ལ་ཡིན་ནའི་ད་བྱང་ཆུབ་སེམས་ཟེར་ཡ་དེ་རྩ་ཆེན་པོ་རེད་ད། དེ་དངོས་གནས་སློབ་སྦྱོང་བྱེད་དགོས་རེད་ད། དེ་ཉམས་ལེན་བྱེད་དགོས་རེད་ད། སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་དངོས་གནས་དྲང་གནས་ད་ཅིག་སོ་སོ་མགོ་ཚོས་པ་བྱེད་དགོས་རེད་ད། དེ་གསུང་དགོས་ཡ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ནང་པ་ཟེར་ཡ་གི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ནང་པ་ཅིག་ཁྱད་ཆོས་ཐོན་ས་ཅིག་ཡོད་རེད་བ། ཁྱད་ཆོས་ཐོན་ས་དེ་ག་ནས་ཐོན་གྱི་ཡོད་ཟེར་ན་བདག་མེད་པ། བདག་མེད་ཀྱི་ལྟ་བའི་གནད་འགག་དེ་མ་མཁྱེན་པ་ཡིན་ན། ནང་པ་ཡིན་ཟེར་ཡ་གི་བྲོ་བ་ཞིག་ཡོད་རེད་བ། དངོས་གནས་དྲང་གནས་ཀྱི་གཏིང་རིང་ས་དེ་ལ་སླེབས་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ཧ་གོ་ཡ་ལ་སློབ་སྦྱོང་མ་བྱས་པ་བྱས། རེད་བ། སློབ་སྦྱོང་མ་བྱས་པ་བྱས་ལམ་སང་བདག་མེད་པ་ཟེར་ཡ་དེ་དཔེར་ན་ང་རང་ཆ་བཞག་ན་ལོ་20་རྩ་གྲངས་ཅིག་སློབ་སྦྱོང་བྱས་པ་རེད། དེ་ཡིན་ནའི་བདག་མེད་པའི་གི་དོན་དག་དངོས་གནས་དྲང་གནས་མཁྲེགས་པོ་དཀའ་ལས་ཁག་པོ་ཞེ་པོ་ཡིན་པ་དེ་ལམ་སང་ལབ་ཆོག་ཆོག་ཅིག་དང་ལམ་སང་ཤེས་ཆོག་ཆོག་ཅིག་མེད་པ་བྱས་ན་ང་རང་གི་ཡིན་ནའི་ཉམས་མྱོང་རེ་ཞིག་ཆགས་ཡོད་རེད། ཆགས་ཡོད་པ་ཡིན་ཙང་དེ་ཡིན་དུས་སློབ་སྦྱོང་བྱེད་དགོས་རེད་ཟེར་ནས་གསུང་དགོས་རྒྱུ་མཚན་དེ་རེད། ནང་པ། དེའི་ནང་ནས་དངོས་གནས་དྲང་གནས་ནང་པའི་ཁྱད་ཆོས་ཐོན་པ་ཡག་པོ་ཧ་གོ་བ་ལ་བདག་མེད་ཧ་གོ་བ། དེའི་ནང་ནས་ང་རང་ཚོ་ནང་པ་གཞན་དག་དང་མི་འདྲ་བ་ང་ཚོ་བོད་ཀྱི་ནང་པ་དེ་ཐེག་པ་ཆེན་པོ་རེད་བ། ཐེག་པ་ཆེན་པོ་དེའི་ནང་ནས་གསང་སྔགས་དང་ཡོད་དེ་ཉིད་ཀྱི་དེ་འདྲའི་གི་ནང་པའི་གི་ཞག་རྩི་བསླབ་བྱ་དེ་གའི་དེ་ཡག་པོ་ཧ་གོ་ཡ་ལ། སློབ་སྦྱོང་མ་གནང་བ་བྱས་རེད་བ། ཨ་ནི་ལམ་སང་མཁྱེན་ཆོག་ཆོག་ཅིག་དང་ཤེས་ཆོག་ཆོག་ཅིག་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་དུས་ཙམ་པ་ནས། དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན་ལ་དྭགས་ལ་ཆ་བཞག་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ལ་བརྟེན་ནས་ལ་དྭགས་ནང་གི་གཞོན་སྐྱེས་སྤྱོད་འཇུག་ཁྲིད། སྤྱོད་འཇུག་གི་ནང་ལོགས་ཀྱི་ལེའུ་འདི་ཚོ་སློབ་སྦྱོང་བྱས་དྲི་བ་བཏང་བའི་སྒང་ལ་དགེ་བཤེས་ཆེན་པོ་ཚོ་ལ་དྲི་བ་བཏང་ཡོང་དུས་ཙམ་པ་ནས་དངོས་གནས་ཁག་པོ་དང་དཀའ་ལས་ཁག་པོ་གཏིང་རིང་ས་གནད་འགག་ཡོད་ས་དྲི་བ་བཏང་ཐུབ་འདུག་དེ་ཡིན་དུས། ཁོ་ཚོས་དངོས་གནས་དྲང་གནས་སློབ་སྦྱོང་བྱས་ནས་བྲོ་བ་དེ་ཁ་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དངོས་གནས་དེ་འདི་རེད། གཞོན་སྐྱེས་ཚོ་གི་གཅིག་འདི་རེད། གཅིག་ནས། ནང་ཆོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྩ་བའི་ང་རང་ཚོ་དཔེར་ན་འཛམ་བུ་གླིང་འདི་ནང་ལོགས་ལ་ཉི་མ་ཤར་བ་ནང་བཞིན་བྱས་ཏེ་མཛད་པ་འཕྲིན་ལས་རྒྱས་ཡག་དེ། ཨ་ནི་དེ་དེ་བཞིན་བྱས་ནས་ནང་ཆོས། ཨ་ནི་དངོས་གནས་དྲང་གནས་ནང་པ་དཔེར་ནུབ་ཕྱོགས་དང་ཨ་རི་དང་ག་ས་ག་ལ། ནང་ཆོས་ཀྱི་དངོས་གནས་དྲང་གནས་མཛད་པ་འཕྲིན་ལས་རྒྱས་ཡག་དེ། རེད་བ། ནང་ཆོས་རང་ལ་སྤུས་ཚད་ཅིག་དང་དངོས་གནས་དྲང་གནས་ཀྱི་ཁྱད་ཆོས་ཅིག་ཡོད་པ། ཆོས་ལུགས་འདྲ་འདྲའི་ནང་ནས་མི་འདྲ་བའི་ཁྱད་ཆོས་ཅིག་ཡོད་ནི། ཨ་ནི་དངོས་གནས་དྲང་གནས་འདི་ག་དེ་ཡོང་གི་ཡོད་རེད་བ། ཡོད་དུས་ཙམ་པ་ནས་དེ་ང་རང་ཚོ་དར་ས་དེ་ག་བ་རེད། ཐོག་མར་རྒྱ་གར་ནས་དར་ནས་ཡོང་བ་རེད། ད་བདག་པོ་རྒྱག་ཡ་དེ་ད་ལྟ་བདག་པོ་རྒྱག་ཡ་དེ་ང་ཚོ་བོད་ལ་བདག་པོ་རྒྱབ་བྱས་ཆ་ཚང་བ་ཅིག་ཡོད་རེད་བ། ཡོད་དུས་ཙམ་པ་ནས་འདི། ག་རེ་ཞུ་དགོས་རེད། དགོན་པ་གྲྭ་ཚང་ཨ་ནི་དགེ་འདུན་པ་ཙམ་མ་ཡིན་པ་བྱས་ནས་ང་རང་ཚོ་ནང་པར་ཁས་འཆེ་མཁན་ཚང་མས་ཀྱིས་གང་ཐུབ་ཅི་ཐུབ་ཀྱི་སློབ་སྦྱོང་གནང་བྱས། དེ་གནང་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ང་ཚོ་ནང་པ་ཡིན་ཟེར་ཡག་གི་གོ་ཆོད་པ་ཅིག་དང་དངོས་གནས་དྲང་གནས་ཕན་ཐོགས་ཡོད་པ་ཅིག་འདུག་ཟེར་ནས་ཆགས་ཀྱི་ཡོད་རེད། ད་ངས་ད་སྙིང་བསྡུས་ཅིག་ཞུས་པ་ཡིན་ན་འདི་སྒྲོམ་རེ་དེ་ཡིན་པའི་ཁུལ་བྱས། བཤད་ཡག་གི་སྒྲོམ་དེ་ཡིན་པའི་ཁུལ་བྱས། ད་རྡོག་རྡོག་ཅིག་ཞུས་པ་ཡིན་ན། སྐྱབས་འགྲོ་དེ་དང་པོ། སྐྱབས་འགྲོ་བྱས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ལས་འབྲས། ལས་རྒྱུ་འབྲས། ཁོ་གཉིས་གཉིས་ཀྱི་ཏག་ཏག་བེ་ལེན་སི་ཏག་ཏག་དགོས་ཀྱི་ཡོད་རེད། དོ་མཉམ་པ་ཏག་ཏག་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་འདི་འདྲས་བྱས། ད། རྒན་པའི་ནང་ལོགས་ནས། ང་རང་ཚོ་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཡ་དང་དཀོན་མཆོག་ལ་བློས་བཀལ་ཡ་གི་གོམས་གཤིས་དེ་ཡག་པོ་ཞེ་པོ་འཇགས་ཡོད་རེད། དེ་ཡིན་ན་ཡང་མི་གཅིག་དཀོན་མཆོག་ལ་བློས་བཀལ་ཞབས་བརྟན་བྱས་དངོས་གནས་དྲང་གནས་ཆོས་ལ་ཡིད་ཆེས་ཡོད་མཁན་མི་གཅིག་ལ། དྲང་པོ་དྲང་བཞག་བྱས་ཆོས་དང་མཐུན་པ་བྱས་དཀའ་ལས་རྒྱབ་ཅིག་བྱས་པ་ཡིན་ན་ད་ལམ་འགྲོ་མ་རྒྱུག་རྐྱེན་ངན་གོད་ཆག་མང་པོ་ཅིག་ཡོང་བའི་སྐབས་ལ། དེ་འདྲའི་སྐབས་ལ་སེམས་ཤུགས་ཆག་འགྲོ་མཁན་ཡོད་རེད། ངས་དངོས་གནས་དྲང་གནས་ད་ལྟ་བར་དུ་དཀའ་ལས་བརྒྱབ། དཀོན་མཆོག་ལ་སྐྱབས་བཅོལ། དངོས་གནས་དྲང་གནས་སོ་སོས་གང་ཐུབ་ཅི་ཐུབ་བྱས་བྱས་དྲང་པོ་དྲང་བཞག་ཐོག་ནས་ཡག་པོ་བྱས་པ་ཡིན་ཏེ། ད་ང་ལ་ནད་ན་ཚ་རེད། བྱ་བ་ལམ་འགྲོ་མེད་པ་དཀའ་ངལ་མང་པོ་ཞིག་ཡོང་གི་འདུག་བསམ་བསམ་དེ་ནས་ཆོས་ལ་ཡིད་ཆེས་བརླག་འགྲོ་མཁན་དེ་འདྲའི་དངོས་གནས་དྲང་གནས་བྱུང་ཡོད་རེད། ད་འདི་ག་རེ་རེད་ལབ་ཡིན་ན། འདི་ལ་ག་རེ་གི་སྐྱོན་ཆ་ག་རེ་ལྷག་པ་ཟེར་ན། ལས་འབྲས་ཀྱི་རྣམ་གཞག་དེ་ཞེ་དྲག་ཧ་གོ་གི་ཡོད་མ་རེད་པ། ལས་འབྲས་ཀྱི་རྣམ་གཞག་དེ་ཞེ་དྲག་ཡག་པོ་ཧ་མ་གོ་ན། དེ་ལ་བརྟེན་ནས་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཨ་ནི་ཡིད་ཆེས་བརླག་འགྲོ་ཡ་ཉེན་ཁ་དེ་སླེབས་ཀྱི་ཡོད་རེད། དང་པོ་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་དང་མཉམ་དུ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཧ་གོ་ཡོད་ན། མི་དེ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡིན་ན་ཡང་ཆོས་ལ་ཡིད་ཆེས་དེ་མ་བརླག་པ་ཅིག་བརྟན་པོ་བསྡད་ཐུབ་དགོས། ག་འདྲས་སེ་རེད་ལབ་ཡིན་ན། དཀོན་མཆོག་ལ་བློས་བཀལ་སོ་སོ་དྲང་པོ་དྲང་བཞག་བྱས་པའི་སྐབས་ལ་ཡིན་ན་ཡང་། ག་རེ་ཞུ་དགོས་རེད། ལམ་འགྲོ་མ་རྒྱུག་པ་དང་དེ་འདྲས་ཏན་ཏན་ཡོང་གི་རེད། དེ་ཡིན་ན་ཡང་ལས་འབྲས་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་འདི། སུ་གཅིག་ལ་ཡ་ལ་དཀྲི་ས་དང་སུ་གཅིག་ལ་ཁག་གཡོག་ས་བཅས་ཡོད་མ་རེད། དེ་ག་རེ་ལབ་ན། ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་དུས་ཙམ་པ་ནས། ཨ་ནི་སྣོད་བཅུད་ང་རང་ཚོ་ཨ་ནི་འཛམ་བུ་གླིང་འདི་དང་འཛམ་བུ་གླིང་འདི་ནང་ལ་སྐྱེས་བསྡད་མཁན་གྱི་སེམས་ཅན་འདི་གི་འདི་ཚང་མ་ཨ་ནི་ཆོས་ལུགས་གཞན་པ་ནང་བཞིན་བྱས་ནས་འཇིག་རྟེན་བཀོད་པ་པོ་ཅིག་གིས་ཁས་ལེན་ཅིག་ཁོས་དེ་འདི་འདྲའི་ཇི་ལྟར་བཀོད་པ་པོ་དེ་གིས་བཟོས་པ་རེད་ཟེར་གྱི་ཡོད་མ་རེད། ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་པ་ཡིན་ཙང་། གཅིག་ང་རང་ཚོ་གི་སྤྱི་མཐུན་གྱི་ལས་དང་སོ་སོ་སྒེར་གྱི་དང་སྤྱི་མཐུན་གྱི་ལས་ལ་བརྟེན་ནས་ཨ་ནི་སྣོད་བཅུད་དེ་གི་དེ་ཡོངས་སུ་རྫོགས་པ་དེ་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། དེ་ཡིན་དུས་སོ་སོའི་བྱེད་བབ་ལ་རག་ལས་ཀྱི་ཡོད་རེད། སོ་སོའི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ལ་རག་ལས་ཀྱི་ཡོད་རེད། དེ་ཡང་ཚེ་འདི་དང་ཚེ་ད་ལྟ་དང་། འདི་གི་བྱེད་བབ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་། ལམ་སང་ཁོ་རང་ཧུར་ཐག་པ་ཐག་བྱས། ཨ་ནི་ནད་ན་ཚ་རབ་བྱུང་། ཇུས་ངན་རབ་ཅིག་བྱུང་བ་དང་ལམ་སང་ད་རེ་ཐག་རབ་ཏུ་ཆད་བྱས། ཨ་ནི་ང་འོ་ད་ཆོ་མི་འདུག་བསམ་བསམ་བྱས་པ་ཡིན་ན། ལས་འབྲས་ཀྱི་ཏག་ཏག་ལས་འབྲས་ཀྱི་ཏག་ཏག་གོ་ག་རེ་ཟེར་དགོས་རེད། དབུ་མ་ཚོས་པ་དང་ལས་འབྲས་ཀྱི་འགྲོ་སྟངས་ཏག་ཏག་ཡག་པོ་མ་མཁྱེན་པ་ཏག་ཏག་དགོས། ལས་འབྲས་ཤེས་ཡོང་དུས་ག་རེ་ལབ་ཡིན་ན། སོ་སོའི་ཐབས་ཤེས་བྱས། དཀའ་ངལ་སེལ་ཡག་གི་ཐབས་ཤེས་ཆ་ཚང་བྱས་རྗེས། དཀའ་ངལ་གྱི་སེལ་མ་ཐུབ་ཡ་མུ་མཐུད་ནས་དཀའ་ངལ་དེ་གདོང་ལེན་བྱེད་དགོས་པ་ཆགས་པ་ཡིན་ན། ག་རེ་ལབ་ན། བསམ་བློ་ག་རེ་བཏང་གི་ཡོད་རེད་ལབ་ན། ནང་པ་ཅིག་ཡིན་པའི་ཆ་ནས། ཨོ་ཙི། ད་དེ་ངས་ཀྱི་ལྡོག་ཏུ་མེད་པའི་ལས་ཅིག་བསགས་པ་ཡིན་ཙང་དེའི་འབྲས་བུ་དེ་ང་ལ་སྨིན་གྱི་ཡོད་རེད། དེ་ཡིན་དུས་ད་ངས་ཀྱི་བུ་ལོན་ད་མ་སོང་ན་དག་འགྲོ་གི་ཡོད་རེད། དཀའ་ངལ་ད་དཀའ་ངལ་རེད་དེ། ཡིན་ནའི་བུ་ལོན་དག་འགྲོ་གི་ཡོད་རེད། གཙང་མ་ཆགས་འགྲོ་གི་ཡོད་རེད། དཔེ་རུ་ཆ་བཞག་པ་ཡིན་ན། མི་གཅིག་གིས་སོ་སོའི་ཚོང་གི་དོན་དག་ལ་བུ་ལོན་ཕོན་ཆེན་པོ་ཅིག་གཡར་ཡོད་པ་ཡིན་ན། སྔ་ཕྱི་མ་གཏོགས་བུ་ལོན་དེ་སྤྲད་དགོས་ཀྱི་རེད་བ། བུ་ལོན་དེ་འཕྲོད་པ་ཡིན་ན། དངོས་གནས་དྲང་གནས་སོ་སོའི་སེམས་ནང་ལོགས་ལ་ལྗིད་ཁོག་དེ་ཡང་སི་སི་ཆགས་འགྲོ་གི་རེད་བ། དེ་ཡིན་དུས་ལས་འབྲས་ཀྱི་རྣམ་གཞག་དེ་ཡག་པོ་མཁྱེན་གྱི་ཡོད་པ་ཡིན་ན། ཇུས་ངན་བྱུང་བ་ཡིན་ན་ད་དངོས་གནས་ལྡོག་ཏུ་མེད་པ་ངས་ཐབས་ཤེས་བྱས་པ་ཡིན། དཀའ་ལས་སངས་ཡ་ཐབས་ཤེས་བྱས་པ་ཡིན། ཡིན་ན་ཡང་ད་དུང་དཀའ་ངལ་ཡོང་ཡ་དེ་ད་ང་རང་གིས་དངོས་གནས་དྲང་གནས་མྱོང་དགོས་ཡ་ལས་ཅིག་བསགས་ཡོད་རེད། བྱས་ཙང་ད་མྱོང་བ་དེ་དང་མཉམ་དུ་ལས་སྔ་མ་བསགས་བཞག་པའི་ལས་དེ་གཙང་མ་ཆགས་པ་ཤོག་དག་པ་ཤོག་ད་ཕྱིན་ཆད་དངོས་གནས་དྲང་གནས་འདི་འདྲའི་མ་ཡོང་ཡ་ཅིག་གི་དོན་དག་ལ་སོ་སོས་ཀྱི་ཧུར་ཐག་པ་ཐག་བྱེད་དགོས་འདུག་གོ་སྐོན་བྱས། སོ་སོའི་ཉམས་མྱོང་བསགས་བཞག་པ་འདི་གི་དེ་བསླབ་བྱ་ལ་འཁྱེར་བྱས་ཡག་པོ་ཞིག་གནང་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ལས་ཨ་ནི་ནང་པ་དངོས་གནས་ཅིག་ཆགས་ཀྱི་ཡོད་རེད། སྐྱབས་འགྲོ་འདི་བྱས། གྲ་འགྲིག་པོ་ཡོད་དུས། ང་ཚོ་དཔེར་ན་ཆ་བཞག་ན་ནམ་རྒྱུན་འདི་འདྲའི་གསུང་སྟངས་ཅིག་ཡོད་རེད། ཆོས་པ་ཚོ་ལ་ཡིན་ནའི་ད་ག་རང་གསུང་གི་ཡོད་རེད། ལྟོ་འགྲངས་ཉི་མའི་དྲོད་ཅན་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ན་ཐ་མལ་པ་ཅེས། གྲ་འགྲིག་པོ། རེད་བ། ལམ་འགྲོ་འགྲོ་པོ་ཡོད་དུས་ཨ་ནི་དཔེ་འདྲ་ཆགས་པོ་ང་ཆོས་པ་ཡིན་ཟེར་བྱས་དཔེ་ཆགས་རྩིས་བྱེད་ཀྱི་རེད་བྱས། རྐྱེན་ངན་ཅིག་ཐོག་བབས་ཡོང་དུས་ཨ་ནི་དངོས་གནས་དྲང་གནས་རང་ཚུགས་མི་ཤོར། རྐྱེན་ངན་ཤོར་ནས་མི་ད་ཕལ་པ་ཅིག་ལས་སྐྱོ་བ་ཅིག་ཆགས་པ་ཡིན་ན། ད་འདི་ག་རེ་ཟེར་ན་ཆོས་པའི་གཟུགས་བརྙན་ཆགས་ཀྱི་ཡོད་རེད་མ་གཏོགས། དངོས་པོའི་གནས་ཚུལ་ལ་ཆ་བཞག་ན་ཐ་མལ་པ་རང་མི་དཀྱུས་མ་རང་ཅིག་གི་གནས་བབ་དེ་ནང་བཞིན་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ག་རེ་ཟེར་ན། དཀའ་ངལ་དེ་སླེབས་དུས། དཀའ་ངལ་དེ་སླེབས་པའི་སྐབས་དེ་ལ་ཨ་ནི་དངོས་གནས་དྲང་གནས་བསམ་ཤེས་བྱེད་ཐུབ་པ་ཅིག་དཀའ་ངལ་དེ་ལ་གདོང་ལེན་བྱེད་བཟོད་བསྲན་བྱེད་ཐུབ་པ། ད་ག་ནང་བཞིན་ཨོ་ད་དངོས་གནས་དྲང་གནས་སོ་སོ་སོ་གི་ཚོད་དཔག་བྱས་ཏེ། ཨ་ཙི་ད་ངས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་དཀའ་ངལ་དེ་སེལ་ཡག་ཐབས་ཤེས་བྱས་པ་ཡིན་ཏེ། ད་ལྡོག་ཏུ་མེད་པའི་ལས་ཀྱི་ནུས་པ་ཅིག་ལ་བརྟེན་ནས་ང་རང་བསགས་བཞག་པའི་ལས་ཡིན་གྱི་རེད། ད་འདི་ངས་འཁྱེར་དགོས་ཀྱི་རེད། འཁྱེར་ཡག་གི་སེམས་ཤུགས་དགོས་ཀྱི་རེད། འཁྱེར་ཡག་གྲ་སྒྲིག་དགོས་ཀྱི་རེད་བསམ་པའི་བསམ་བློ་ནང་ལ་གྲ་སྒྲིག་དགོས་ཀྱི་རེད་ལ་བཟོད་བསྲན་དགོས་ཀྱི་རེད། ད་ག་ནང་བཞིན་དེ་དང་མཉམ་པ་དཀའ་ངལ་དེ་མྱངས་པ་ཡིན་ན་མྱངས་གོ་ཆོད་པ་ཅིག་ཨོ་ད་འདི་དངོས་གནས་དཀའ་ངལ་དེ་མྱངས་པ་ཟེར་ནས་ངེད་ཀྱི་ལས་བསགས་བཞག་པ་དེ་གི་དེ་གཙང་མ་ཆགས་པ་ཤོག་ད་དུང་འདིའི་སྒང་ལ་ཨ་ནི་དངོས་གནས་དྲང་གནས་ཆོས་ཀྱི་ཉམས་ལེན་བསམ་བློ་བཏང་གི་ཡིན་ན་གཏོང་ལེན་གྱི་ཉམས་ལེན། ཨོ་ད་རེས་ངས་དཀའ་ངལ་མྱངས་པ་དེ་གིས་ང་དང་ང་འདྲ་བ་མི་གཞན་དག་གིས་ལས་བསགས་ནས་དེ་འདྲ་མྱངས་དགོས་ཡ་ཅིག་ཆགས་ཡོད་ཡིན་ནའི་དེ་ཚོ་ཡིན་ནའི་ངས་མྱངས་པ་དེ་གོ་ཆོད་པ་ཤོག་བསམ་བསམ་བྱས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དཀའ་ངལ་དེ་མྱངས་པ་ཡིན་ནའི་དེ་དང་མཉམ་དུ་དཀའ་ངལ་དེ་མྱངས་པ་དེ་སྡུག་གྱོང་ཆགས་ཀྱི་ཡོད་མ་རེད། སོ་སོས་ཁང་པ་གཙང་མ་བཟོས་པ་ནང་བཞིན་བྱས་ཏེ། རེད་བ། ལས་ཀྱི་སྔ་མ་བསགས་བཞག་པའི་ལས་དེ་གི་དེ་དག་འགྲོ་གི་ཡོད་རེད། དེ་དང་མཉམ་དུ་དཀའ་ངལ་དེ་མཉམ་བསགས་པ་དང་མཉམ་ག་རེ་ཟེར་དཀའ་ངལ་དེ་མྱོང་བ་དང་མཉམ་དུ་སོ་སོས་ག་རེ་ཟེར་དགོས་རེད། དགེ་བ་ཐོས་པ་ཅིག་བསགས་ཀྱི་ཡོད་རེད། གཅིག་དེ་རེད། གཅིག་ནི་ག་རེ་ཟེར་ན། སྤྱོད་འཇུག་ནང་ལ་གསུངས་ཡོད་རེད། སྡུག་བསྔལ་མེད་པ་ངེས་འབྱུང་མེད། སྡུག་བསྔལ་ཟེར་ཡ་དེ་ང་ཚོ་ལ་དངོས་གནས་དྲང་གནས་ཡར་རྒྱས་བཏང་ཡག་གི་ཆ་རྐྱེན་ཡག་ཤོས་དེ་ཆགས་ཡོད་རེད། སྡུག་བསྔལ་ཡོད་པ་དཀའ་ངལ་ཡོད་པ་དེ་ལ་བརྟེན་ནས་མི་དེ་བཟོད་བསྲན་ཆེ་རུ་འགྲོ་གི་ཡོད་རེད། མི་དེ་གི་སྙིང་སྟོབས་ཆེ་རུ་འགྲོ་གི་ཡོད་རེད། མི་དེ་གི་སྤུས་ཚད་ག་རེ་ཟེར་དགོས་རེད། ཁོ་མི་དེ་གི་ནུས་ཤེད་དེ་ཡོད་རེད་བ། ནུས་ཚད་དེ་གཏིང་ཟབ་རུ་འགྲོ་གི་ཡོད་རེད། དཀའ་ངལ་མེད་པ་བྱས་ཚང་མ་སོབ་སོབ་སོབ་བྱས་ཡིན་ན། མི་བཟོད་བསྲན་བྱེད་ལས་ཧ་གོ་མ་རེད། སྙིང་སྟོབས་བྱེད་ལས་ཧ་གོ་མ་རེད། དཀའ་ངལ་ཅིག་ཡོད་པ་དང་འཕྲད་པ་ཅིག་སྐབས་ལ། ཨ་ནི་དངོས་གནས་དྲང་གནས་མི་དེ་གི་སྤུས་ཚད། མི་དེ་གི་བཟོད་བསྲན་ག་ཚོད་ཡོད་པ། མི་དེ་གི་སྙིང་སྟོབས་ག་ཚོད་ཡོད་པ་དེ་ཧ་གོ་དགོས། དེ་གཅིག་ནི་དེ་རེད། གཅིག་ནི་ག་རེ་ཟེར་ན་ཡར་རྒྱས་འགྲོ་ཡག་གི་རྩ་བ་དེ་ག་རེ་ཟེར་ན་སྡུག་བསྔལ་དང་དཀའ་ངལ་དང་དེ་གི་དེ་ཡོད་པ་ལ་བརྟེན་ནས་ང་ཚོ་ཡར་རྒྱས་འགྲོ་གི་ཡོད་རེད། དེ་ཡིན་དུས། དཔེར་ན། ནང་ཆོས་ནང་ནས་ངེས་འབྱུང་ཟེར་གྱི་ཡོད་རེད། ངེས་འབྱུང་ཟེར་ཡ་དེ་ཡ། སྡུག་བསྔལ་ལ་ངེས་པར་འབྱུང་བ་ཟེར་བ་རེད། སྡུག་བསྔལ་དེ་དང་བྲལ་འདོད་ཀྱི་བསམ་པ། སྡུག་བསྔལ་དེ་རྩ་བ་ནས་བཅད་ཐུབ་ཡག་གི་རྩ་བ་དེ་ཉོན་མོངས་པ་འཕྲལ་སེལ་གཅིག་པོ་མིན་པ། སྡུག་བསྔལ་དེ་མར་དེད་ནས། སྡུག་བསྔལ་དེ་གི་ཐུག་ས་རྩ་བ་ག་པར་ཐུག་འདུག་རྩ་བ་བདག་འཛིན་ཟེར་ཡ་དེར་ཐུག་ཡོད་རེད། ད་ང་རང་ཚོ་ལས་སླ་པོ་ཞེ་པོ་རེད། དཔེར་ན་ཕྱི་རྒྱལ་ཚོ་ཡིན་ན། རེད་བ། ང་རང་ཚོ་དེ་ལས་ཀ་བྱེད་དུས་ཡིན་ནའི་ད་ག་རེད་བ། ཨི་གོ། ཨི་གོ་ཟེར་ཡ་འདི་གི་ལས་ཀ་ཏག་ཏག་བཟོ་གི་ཡོད་རེད་བ། དེ་ང་རང་ཚོ་གི་རགས་པ་འདྲ་བོ་ཅིག་བྱས་པ་ཡིན་ན་ང་ཚོ་བསམ་བློ་བཏང་ཤེས་མཁན་མི་ཚང་མས་ཧ་གོ་གི་ཡོད་རེད། དཀའ་ངལ་བཟོ་མཁན་དེ་ཨི་གོ་ཡིན་པ་དེ། ང་ཟེར་ཡ་དེ་ང་རྒྱལ་ཅིག་ཡོད་རེད་བ། དེ་གི་དཀའ་ངལ་མང་པོ་ཅིག་མགུ། གཅིག་གི་འོག་ལ་གཅིག་མགུ་མ་ཐུབ་བྱས། འདིའི་དཀའ་ངལ་དེ་ལ་བརྟེན་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད། དེ་ང་ཚོ་ནང་ཆོས་ནང་གཏིང་ཟབ་འགྲོ་དུས་བདག་འཛིན། བདག་འཛིན་ཟེར་ཡ་དེ། བདག་ཏུ་འཛིན་པ་ཟེར་ཡ་དེ་ག་རེ་བྱེད་དགོས་རེད་ལབ་ཡིན་ན། ང་རང་ཚོ་གི་ཆགས་སྡང་ཉོན་མོངས་དེ་གི་དེ་ཚང་མ་ང་ཟེར་ཡ་ཅིག་སུ་གཅིག་ལ་ཕུང་པོ་དང་དེ་འདྲའི་ཆ་ཤས་གང་ལ་མ་ལྟོས་པ་བྱས་ནས་ང་ཟེར་ཡ་དེ་རང་རང་ཡོད་པ་འདྲ་བོ་ཅིག་གི་བསམ་བློ་གཏིང་དེ་ལ་སླེབས། འདི་གི་ནི་ཤུགས་རྒྱབ། འདི་གི་ཤུགས་རྒྱབ་ཡོང་དུས་ཙམ་པ་ནས་ནི་འདོད་ཆགས་འདི་གིས་འདྲེན་ཡོང་གི་ཡོད་རེད། ཞེ་སྡང་ཡང་འདི་གིས་འདྲེན་ཡོང་གི་ཡོད་རེད། འདི་གི་ཁོ་ཀུན་སློང་དུ་མ་སོང་ན་འདི་གི་གཞི་རྟེན་རྩིག་གདན་བྱེད་ཡ་སྦྱོར་བ་ཁང་པའི་རྩིག་གདན་དུ་མ་སོང་ན་འདི་བྱས་པ་ལ་བརྟེན་ནས་ཨ་ནི་ང་ཚོ་ལ་འདོད་ཆགས་རང་ཕྱོགས་ལ་ཞེན་ཆགས་ཡོང་ཡ། ཨ་ནི་ཡང་ཅིག་སོ་སོ་དང་མི་མཐུན་པ། སོ་སོ་ལ་གནོད་སྐྱེལ་མཁན། ཡང་སོ་སོ་དང་ལྟ་བ་རེད། གང་ཅིག་ལངས་ཕྱོགས་གང་ཅིའི་ཐོག་ནས་མི་མཐུན་པའི་ཡོད་མཁན་ཅིག་ལ་ཨ་ནི་ཞེ་སྡང་ལངས་ཡ་དེ་གི་དེ་ཚང་མ་ཡོང་ས་དེ་རྩ་བ་དེ་བདག་འཛིན་ཟེར་ཡ་དེ་ལ་བརྟེན་ནས་ཡོང་གི་རེད། འདི་ཡིན་དུས། ཡོང་ས་གི་སྐྱོན་ཡོད་རེད་བ། དེ་གི་དེ་ཡོང་ས་དེ་གི་དེ་ཧ་གོ་བ་ལ། དང་པོ་ང་ཚོ་ག་བ་རེད་ལབ་ན་དང་པོ་ཌིལ་བྱེད་ས་ཅིག་ག་བ་ཡོད་རེད་ལབ་པ་ཡིན་ན། དཀའ་ངལ་དེ་རེད། དཀའ་ངལ་དེ་དཀའ་ངལ་ཡིན་པ་ཧ་གོ་བ། སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཧ་གོ་བ། ད་དཔེར་ན་ཆ་བཞག་ད་ལྟ་ང་རང་ཚོ་མི་ཚེ་དཀྱུས་མ་མི་དཀྱུས་མ་རེད་ཅེས་བསམ་བཏང་བ་ཡིན་ན། སྡུག་བསྔལ་གྱི་རིགས་མང་པོ་ཅིག་ང་ཚོ་གི་ཁུངས་དང་མ་སོང་ན་ཅིག་ཡོད་རེད་བ། དབྱེ་བ་དང་མ་སོང་ན་ཀེ་ཊི་གོ་རི་ཞིག་ཡོད་རེད་བ། དེ་བདེ་བའི་ནང་ལོགས་ལ་ཚུར་བྱས་ནས་ང་ཚོས་ལག་ལེན་བསྟར་བསྡད་ཡོད། ང་ཚོའི་དཀའ་ངལ་ཐུག་ས་གཙོ་བོ་འདི་རེད། དངོས་ཡོད་གནས་ཚུལ་ལ་ཁོ་ག་རེ་ལབ་ན་སྡུག་བསྔལ་འདྲེན་གྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ཁ་ཐུག་དེ་མགོ་འཐོམ་བྱས་ད་དེ་བདེ་བའི་རྒྱུ་ཡིན་པའི་བཟོ་ཞིག་བསམ་བློ་འཁོར་བྱས་དེའི་ནང་ལོགས་ལ་སྣང་མེད་བྱས་ནས་ཡིན་ཤག་ཤག་བྱས་འགྲོ་བསྡད་ཀྱི་ཡོད་རེད། དང་པོ་གཅིག་དེ་རེད། གཉིས་པ་དེ་ག་རེ་ལབ་ན་སྡུག་བསྔལ་དང་སྡུག་བསྔལ་ཡིན་པ་ང་ཚོ་ངོ་འཕྲོད་ཀྱི་ཡོད་རེད་དེ། ཡིན་ནའི་ཁོ་མེད་པ་བཟོ་ཡ་གི་རྩ་བ་དེ་ག་པར་ཐུག་གི་ཡོད་པ་དེ་ང་ཚོ་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད། གལ་སྲིད་རྩ་བ་དེ་ཧ་གོ་བ་ཡིན་ན་ཡང་རྩ་བ་དེ་བཅད་ཡ་དང་དེ་མེད་པ་བཟོ་ཡ་གི་ཐོག་ལ་ང་ཚོས་ཤུགས་ཞེ་དྲག་རྒྱག་གི་ཡོད་མ་རེད། འདི་ཡིན་དུས་མུ་མཐུད་ནས་ང་ཚོ་དཀའ་ངལ་ནང་ལ་འདུག་ཟེར་ནས། དཀའ་ངལ་གྱི་རྩ་བ་དེ་ཧ་གོ་བ་དགོས་ཡ། ཧ་གོ་བ་གཅིག་པུ་མ་ཡིན་པ། ཧ་གོ་ཡ་དེ་དཀའ་ལས་ཁག་པོ་ཡོད་རེད་ལ། ཧ་གོ་ནས་ལག་ལེན་བསྟར་ཡ་དེ་ལྡབ་གསུམ། བཞི། ལྡབ་ལྔ་གི་དཀའ་ལས་ཁག་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ཆོས་ཤེས་མ་ཤེས་ཟེར་ཡ་ང་རང་ཚོ་ཤེས་ཡ་ལ་དཀའ་ལས་ཁག་པོ་རེད་དེ། ཆོས་ཤེས་ནས་ལག་ལེན་བསྟར་ཡ་དེ། དེ་ལས་ཀྱང་དཀའ་ལས་ཁག་ཡོད། ལས་སླ་པོ་ཡོད་མ་རེད། ད་ལྟ་བླ་མ་གཅིག་གིས་བཀའ་གནང་བ་རེད། ག་རེ་ཟེར་ན་སྤྱིར་བཏང་ང་ཚོ་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ག་རེ་གསུང་གི་ཡོད་རེད་ལབ་ན་རེད་བ། ད་དུས་རབས་21སླེབས་རེད་བ། དུས་རབས་21ལ་སླེབས་དུས་ཙམ་པ་ནས་ནང་ཆོས་ལ་ཆ་བཞག་པ་ཡིན་ན། ནང་ཆོས་ལ་དོ་སྣང་བྱེད་མཁན་དེ་མང་པོ་མང་རུ་ཞེ་པོ་ཅིག་འགྲོ་ཡོད་རེད། ཡིན་ན་ཡང་ལག་ལེན་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་སྤུས་ཀ་དག་པོ་བྱས་ནས་ལག་ལེན་བསྟར་མཁན་དེ་ད་མང་རུ་ཁྱོན་ནས་འགྲོ་གི་ཡོད་མ་རེད། ཉུང་རུ་མ་འགྲོ་ན་མང་རུ་ཁྱོན་འགྲོ་གི་ཡོད་མ་རེད། ནང་ཆོས་ལ་དོ་སྣང་ཡོད་པ་དང་ནང་ཆོས་བསྒྲུབས་ན་ཕན་ཡོན་ཕན་ཐོགས་ཡོད་པ་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་མང་རུ་ཞེ་པོ་འགྲོ་གི་ཡོད་རེད། དེ་ཡིན་དུས་འདི་གིས་ག་རེ་བསྟན་གྱི་ཡོད་ལབ་ཡིན་ན། ཤེས་ཡ་དང་ལག་ལེན་བསྟར་ཡ་གཉིས་ཀྱི་བར་དུ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་པ་དང་དེ་ལས་སླ་པོ་ཅིག་མེད་པ་དེ་དེ་ལ་བརྟེན་ནས་ཧ་གོ་གི་ཡོད་རེད། ཡིན་ན་ཡང་ལས་སླ་པོ་མེད་པའི་གི་བཞག་ན་ཕན་ཐོགས་ཡོད་མ་རེད། ག་ལབ་ན་ཤེས་དགོས་ཀྱི་ཡོད་རེད། ཤེས་ནས་ལག་ལེན་བསྟར་དགོས་རེད། ལག་ལེན་མ་བསྟར་བར་དུ་དཀའ་ངལ་སངས་ཀྱི་མ་རེད། དཀའ་ངལ་འཕྲལ་སེལ་འཕྲལ་སེལ་དཀའ་ངལ་སངས་པ་ཡིན་ན་དཀའ་ངལ་སེམས་པོ་ཆེན་པོ་དེ་སངས་ཐུབ་མ་རེད། བྱས་ཙང་སྡུག་བསྔལ་ཟེར་ཏེ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་མ་འཕྲོད་བར་དུ་ང་ཚོ་སྣང་མེད་བྱས་ནས་འགྲོ་བཞག་གི་རེད་བ། འགྲོ་བཞག་དུས་ཙམ་པ་ནི་ག་དུས་ཡིན་ནའི་ཆོས་བྱེད་ཡ་ཆོས་དངོས་གནས་དྲང་གནས་རྣམ་པར་དག་པ་ཅིག་སྒྲུབ་ཡ་གི་བསམ་བློ་དེ་ག་དུས་ཡིན་སླེབས་ཐུབ་མ་རེད། བྱས་ཙང་དེ་ལ་བརྟེན་ནས་སྤྱོད་འཇུག་ནང་ལ་གསུང་དགོས་ཡ། སྡུག་བསྔལ་མེད་པ་ངེས་འབྱུང་མེད། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་འཕྲོད་ནས། སྡུག་བསྔལ་ལ་སྡུག་བསྔལ་ཡོད་པ་དེ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་འཕྲོད་ནས་དེ་ལས་ཨ་ནི་ཐར་ཡག་གི་བསམ་བློ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡོད་ན་ཨ་ནི་ངེས་འབྱུང་ཟེར་ཡ་དེ་ལམ་ཟེར་ཡ། ལམ་ལ་བསླབ་ཡ་དེ་གཞི་ནས་སླེབས་ཡོད་རེད། དེ་ནས་བྱང་ཆུབ་སེམས་ཟེར་ཡ་དེ་ ང་རང་ཚོ་བྱང་ཆུབ་སེམས་དངོས་གནས་དྲང་གནས་སྐྱེ་མ་ཐུབ་པ་ཡིན་ནའི། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་རེ་ཟེར་ན། བསམ་བློ་དང་མ་སོང་ན་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བློ་དེ་ཀུན་སློང་དེ་ག་ཚོད་རྒྱ་ཆེན་པོ་ཡོད་ནའི་དེ་ལ་དཔག་པའི་གི་ང་རང་ཚོ་གི་སྒེར་གྱི་དཀའ་ངལ་ཡོད་པ་ལ་དཀའ་ངལ་ལ་ལྟ་སྟངས་དེ་དཀའ་ངལ་དེ་ཆུང་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། དངོས་ཡོད་གནས་ཚུལ་ཆུང་ཙག་ཏུ་འགྲོ་གི་མ་རེད། དེ་ཡིན་ནའི་བསམ་བློའི་ཐོག་ནས། ད་ངས་དཔེ་བཞག་དུས་ངས་པྲེག་ཊི་ཀལ་བྱས་ནས་དཔེ་བཞག་དུས་ག་འདྲ་སྐད་བཞག་ཡོད་ཟེར་ན་རེད་བ། འདི་འདྲ་རེད། རི་མོ་རེ་ཞིག་བྲིས་པ་ཡིན་ན། སྒོར་སྒོར་འདུག་གཅིག་བྲིས་རེད་བ། ཆེན་པོ་གཅིག་བྲིས། སྒོར་སྒོར་ཆུང་ཆུང་གཅིག་བྲིས། རེད་བ། སྒོར་སྒོར་ཆེན་པོ་གཅིག་དང་ཆུང་ཆུང་གཅིག་གཉིས་བྲིས། དེ་ནང་ལོགས་ལ་ང་ཚོའི་དཀའ་ངལ་དེ། སྒོར་སྒོར་གཅིག་བྲིས། སྒོར་སྒོར་ཆེན་པོ་དེ་སྒང་དེ་སྒོར་སྒོར་ཆུང་ཆུང་ཞིག་དང་སྒོར་སྒོར་ཡང་ཆུང་ཆུང་དེ་སྒང་སྒོར་སྒོར་ཆུང་ཆུང་ཞིག་ད་བརྒྱ་ཆ་བརྩི་གི་རེད་བ། བརྒྱ་ཆ་བརྩི་དུས། བསམ་བློ་གུ་ཡངས་ལོས་ལ་བལྟས་ནས། སྒོར་སྒོར་ཆུང་ཆུང་དེ་ཆེ་ཆུང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ང་ཚོས་བསམ་བློ་བཏང་སྟངས་དེ་ཆེ་ཆུང་གཅིག་གི་དབང་གིས་བརྒྱ་ཆ་རུ་ཅིག་ཕབ་པ་ཡིན་ན། ཆེ་ཆུང་དཔེ་ཆག་འགྲོ། སྒོར་སྒོར་ཆེན་པོ་ལ་དཔག་པའི་ཆུང་ཆུང་དེ་ཆ་བགོས་ཅིག་བྱེད་དང་། སྒོར་སྒོར་ཆེན་པོ་དེ་ལ་དཔག་པའི་ཆུང་ཆུང་དེ་ཆ་བགོས་ཅིག་བྱེད་པ་དེ་བྱེད་དང་། འོ་འདི་རེད། ཇུས་འདི་རེད། བྱས་ཙང་གི་གཞན་དག་ལ་བསམ་བློ་བཏང་ཐུབ་ཡག་གི་བསམ་བློ་དེ་གུ་ཡངས་པོ་ག་ཚོད་ཡོད་ན་ཡང་། སོ་སོའི་དཀའ་ངལ་ཡོད་པ་འདི་ཁོ་ག་རེ་ཟེར་ན་ཁོ་འདུག་བྱེད་པ་བགོ་བཤའ་ཐེབས་པའི་བཟོ་འདྲ་བྱས་རྗེས་སོ་སོའི་དཀའ་ངལ་དེ་བསམ་བློ་བཏང་ཡོང་དུས་བསམ་བློའི་ནང་ལ་དཀའ་ངལ་དེ་ཆུང་རུ་འགྲོ་གི་ཡོད། འདི་རེད། ཇུས་འདི་རེད། འདི་ཡིན་དུས་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ། གཞན་ཁུར་དུ་འཁྱེར་བ། གཞན་ལ་གཞན་ཕན་གྱི་བསམ་པ་ཟེར་ཡ་དེ་རྩ་ཆེན་པོ་དང་ཕན་ཐོགས་ཆེན་པོ་ཡིན་པ་འདི། ག་ལ་ན། གཞན་ཕན་བྱང་ཆུབ་ཀྱི་སེམས་དང་དེ་འདྲས་བྱས་ནས་ང་ཚོ་སེམས་ཅན་ཐམས་ཅད་ལ་དཔེ་དེ་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་དེ་གལ་སྲིད་མ་བྱུང་བ་ཡིན་ནའི། ཀུན་སློང་གི་ཆ་ནས་བསམ་བློའི་ཆ་ནས་བྱུང་བ་ཡིན་ན། གཞན་དག་ལ་དངོས་སུ་ཕན་དང་མ་ཕན་པ་དེ་གནས་ཚུལ་གཅིག་རེད། སོ་སོ་ལ་ཁ་ཡོད་ལག་ཡོད་ཕན་ཐག་ཆོད་ཕན་གྱི་རེད། ག་རེ་ལ། བསམ་བློ་ཇི་ཙམ་གྱི་རྒྱ་ཆེན་པོ་ཡོད་ན་ཡང་། སོ་སོའི་མདུན་ལ་ལྷགས་པའི་དཀའ་ངལ་དེ་ལ་གདོང་ལེན་བྱེད་ཡག་གི་སྙིང་སྟོབས་དེ་ཆེ་རུ་འགྲོ་གི་ཡོད་རེད། བསམ་བློ་དེ་བརྟན་དུ་འགྲོ་གི་ཡོད་རེད། ཇུས་དེ་རེད། འོ་དེ་རེད། དེ་ཡིན་དུས་བསམ་བློ་གུ་ཡངས་པོ་རྒྱ་ཆེ་རུ་བཏང་ཡག་གི་ཇུས་དེ་ད་ང་ཚོ་དཔེར་ན་ཆོས་ཀྱི་བསླབ་བྱའི་ཐོག་ནས་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ། དམིགས་ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་རྗེས་སེམས་ཁུར་དུ་འཁྱེར་ནས་འདི་བྱེད་ཡོང་དུས། སོ་སོའི་དཀའ་ངལ་དེ་ཏན་ཏན་ལྟ་སྟངས་ཆུང་རུ་འགྲོ་གི་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། ངས་ད་ལྟ་དཔེ་ཞུས་ཡིན་པ། དཔེ་ཞུས་པ་ད་ག་རང་རེད། སྒོར་སྒོར་ཆེ་ཆུང་ལ་དཔག་པའི་ནག་ཐིག་སྒོར་སྒོར་དེ་ཆེ་ཆུང་གཅིག་པ་ཡིན་ན་ཡང་། འདི་བགོ་བཤའ་ཐེབས་འགྲོ་དུས། ཆེ་དེ་བགོ་བཤའ་ཐེབས་འགྲོ་དུས་ཆུང་ཆུང་ཞེ་པོ་ཆགས་འགྲོ། ཆུང་ཆུང་དེ་གི་བགོ་བཤའ་ཐེབས་པ་ཡིན་ན་བརྒྱ་ཆ་མ་སོང་ན། མི་དེ་མ་སོང་ཆ་བགོས་བྱས་ཡོང་དུས་མང་ཐོབ་ཡོང་དགོས། བྱས་ཙང་འདི་རེད་གནད་འགག་དེ་ཡིན་དུས་བྱང་ཆུབ་ཀྱི་སེམས། འོ་འདི་རེད། དེ་ཡིན་དུས་འདི་ཚོ་ག་རེ་བྱེད་དགོས་རེད། ང་རང་ཚོ་ཆོས་དད་ཡོད་པ་གཅིག་པོ་གཅིག་གིས་བསམ་བློ་བཏང་སྟངས་ནང་བཞིན་བྱས་བསམ་བློ་མ་བཏང་བ་བྱས། ལོ་ཇིག་བེད་སྤྱོད་བྱས། རེད་བ། རྒྱུ་མཚན་བསམ་བློ་བཏང་། བཏང་ནས་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་པ་དེ། གཅིག་དེ་བྱས། ད་ངས་སྐྱབས་འགྲོ་དེ་ག་འདྲ་ཞུ་གི་ཡོད་ལབ་པ་ཡིན་ན། སྐྱབས་འགྲོ་ཆོས་ལུགས་ཆོལ་ཁ་ཚང་མ་ལ་སྐྱབས་འགྲོ་ཡོད་རེད། ཡོད་དུས། དཔེར་ན་ཆ་བཞག་ན་ཕྱི་རྒྱལ་ལུང་པར་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཁེར་རྐྱང་བྱས་ནས། གཅིག་པུ་ཁེར་རྐྱང་ལོན་ལི་ནེ་སི། འདི་གི་བསམ་བློ་འདི་གིས་མི་མང་པོ་ལ་དཀའ་ངལ་སྤྲད་ཀྱི་ཡོད་རེད་བ། ག་རེ་ལབ་ན། ཡིད་ཆེས་ས་བློས་འགེལ་ས་ཟེར་ཡ་ཅིག་ཡོད་པ་དང་མེད་པ་གཉིས་ལ་དཀའ་ངལ་ཅིག་འཕྲད་དུས་ཁྱད་པར་དཔེ་ཆེན་པོ་ཡོད་རེད། སོ་སོའི་ཁ་ཐུག་གི་བསམ་བློ་འདི་དཀའ་ངལ་འདི་ལམ་སང་གཅིག་གིས་སེལ་ཐུབ་ཀྱི་ཡོད་ཀྱང་རུང་མེད་ཀྱང་རུང་། ཡིན་ན་ཕུགས་ཀྱི་བློས་འགེལ་ས་ཅིག་ཕུགས་ཀྱི་དངོས་གནས་དྲང་གནས་ཆ་བཞག་ས་ཅིག་བློས་འགེལ་ས་ཅིག་ཡོད་པ་དང་མེད་པ་གཉིས་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་དུས་རྦད་ཁྱད་པར་ཡོད། འདི་གི་དེ་ཡང་ངས་དཔེ་ག་རེ་བཞག་ཡོད་ཟེར་ན། མི་གཅིག་གཡང་ལ་ཟགས་པ་ཡིན་ན། གཡང་མར་ཕར་ཟགས་ཕྱིན་པ་ཡིན་ན་དང་པོ་ག་རེ་འཚོལ་གྱི་རེད། འཇུ་ས་ཅིག་འཚོལ་གྱི་རེད་བ། མར་འོག་ལ་ཟགས་ཏེ་བརྡབས་པ་ཡིན་ན་ཤི་གི་རེད། ཆུ་ནང་ལ་ཟགས་པ་ཡིན་ན་ཤི་གི་རེད། སྐྱེལ་མ་ཤེས་ཀྱི་བྱས་ན་མར་བརྡབས་བྲག་སྒང་ཟགས་པ་ཡིན་ན་གཅིག་རེད་བ། གཅིག་དངོས་གནས་དྲང་གནས་ཤི་གི་རེད་བསམ་ནས་བསམ་བློ་དེ་ཞེད་སྣང་དེ་ཡོད་དུས་དང་པོ་དེ་ག་རེ་བྱེད་དུས་འཇུ་ས་འཐམ་ས་ཅིག་མར་མ་ཟགས་ཡ་དོན་དག་འཇུ་ས་ཅིག་འཚོལ་གྱི་རེད་བ། དེ་དུས་གཅིག་པ་གཅིག་རྐྱང་རེད། ང་ཚོ་དཀའ་ངལ་ཅིག་འཕྲད་དུས་ཡིད་ཆེས་ས་བློས་འགེལ་ས་ཅིག་འཚོལ་གྱི་ཡོད་རེད། སྐྱབས་འགྲོ་ཟེར་ཡ་དེ་ཡོད་ན། དེ་ལ་ཕན་གྱི་ཡོད། སྐྱབས་འགྲོ་མེད་རེད་བ། སུ་གཅིག་ལ་ཡིད་མ་ཆེས། ང་ལྷ་ཆོས་ཁས་ལེན་དགོས་ཀྱི་མེད། ང་དཀོན་མཆོག་ཁས་ལེན་དགོས་ཀྱི་མེད། སོ་སོ་འཇོན་ན་འཇོན་པ་རེད་ཤག་སོ་སོས་མ་འཇོན་ན་མ་འཇོན་པ་རེད་ཤག་སུ་གཅིག་ཞིག་མཐར་གཏུགས་ན་རང་ལ་ཐུག་འདུག་བསམ་སྟེ་བསམ་བློ་དུམ་དུམ་ཅིག་བཏང་། ཨ་ནི་བས་དེ་འདྲ་ཅིག་བསམ་བློ་བཏང་ནས་དེ་བྱེད་མཁན་ལ། ཨ་ནི་སོ་སོ་གིས་བྱེད་མ་ཐུབ་ཡག་གི་གནད་འགག་དེ་སླེབས་ཡོང་དུས་ཙམ་པ་ནས་ད་ག་རེ་ཐག་ཚང་མ་ཆོད་ས་རེད། ཚར་རེད། ད་ནི་དེ་ནི་དཀའ་ངལ་དེ་སངས་ཐུབ་མི་འདུག་བསམ་བསམ། སོ་སོས་སངས་ཐུབ་མེད་པའི་སྐབས་མཚམས་སླེབས་དུས་ཚར་རེད། འོ་དེ་རེད། དེ་ཡིན་དུས་ཙམ་པ་ནས་སྐྱབས་འགྲོ་ཟེར་ཡ་དེ་འདི་རེད། དེའི་ནང་ལོགས་ནས་ད་དུས་རབས་21་སླེབས་ཡོང་དུས་ང་ཚོ་ནང་པའི་གི་སྐྱབས་འགྲོའི་ནང་ལོགས་ནས་གཉིས་ཡོད་རེད། རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་ཟེར་ཡ་དེ། ད་ག་རེ་ཤུགས་ཆེ་གི་རེད་ལབ་ཡིན་ན། དུས་རབས་21་སླེབས་དུས་དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་བ། གཉིས་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་བ་རེད། ད་དུས་རབས་21་ཡིན་དུས་ཙམ་པ་ནས་ང་ཚོ་ག་རེ་བྱེད་དགོས་ཟེར་ལབ་ན། དབང་རྟུལ་དེ་བྱེད་ཡ་ཡོད་མ་རེད། དབང་རྟུལ་དེ་བྱེད་ཡ་བྱེད་ཀྱི་མ་རེད། བྱེད་འདོད་ཡ་ཡོད་མ་རེད། དངོས་གནས་བྱས་ན། རྨོངས་དད་རང་བྱེད་བསྡད་ཡ་དེ། ད་དཔེར་ན་རྣམ་དཔྱོད་ཡོད་དེ་ཉིད་བྱས་ན་རྨོངས་དད་བྱེད་ཀྱི་མེད་ཟེར་གྱི་རེད་བ། རེད་བ། རྒྱུ་མཚན་མ་མཐོང་བ་བྱས་ན་ད་ང་སྐྱབས་སུ་མཆི་ལབ་ཀྱི་མེད་ཟེར་གྱི་རེད་བ། དེ་རྒྱུ་མཚན་མ་མཐོང་བ་བྱས་ནས་སྐྱབས་སུ་འགྲོ་མཁན་དེ་ལ་དབང་རྟུལ་དད་པའི་རྗེས་འབྲང་ཟེར་བ་རེད། ད་དུས་རབས་21་དུས་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་མཁན་དེ་བྱེད་དགོས་རེད། དེ་བྱས་ན་བརྟན་པ་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། ཆོས་ཟེར་ཡ་དེ་ག་རེ་རེད་ལབ་ཡིན་ན་རིགས་པ་དེ་རེད། ལོ་ཇིག་དེ་རེད། རྒྱུ་མཚན་མཐོང་ཡ་དེ་རེད། རྒྱུ་མཚན་མཐོང་ནས་དད་པ་བྱས་ཡོང་དུས། ཨ་ནི་དངོས་གནས་དྲང་གནས་དཀའ་ངལ་འདྲ་བོ་ག་རེ་འཕྲད་ནའང་འགྱུར་དུ་མེད་པ། འགྱུར་བ་མེད་པ། བརྟན་པོ། འོ་འདི་གཅིག་བྱས། དེ་དང་མཉམ་དུ་ག་རེ་ལབ་ཡིན་ན། ད་སྐྱབས་འགྲོ་བྱས་པ་ཡིན་ནའི་ཕྱི་ལོགས་ལ་སྐྱབས་སུ་མཆི། ཕྱི་ལོགས་ལ་གཅིག་རྐྱང་རྐྱང་ཅིག་མིན་པ་བྱས། ནུས་པ་དེ་སོ་སོར་ཡོད་པ་མཐོང་དགོས་ཀྱི་ཡོད་རེད། ག་ཟེར་ན་ནང་ཆོས་ཀྱི་ཆོས་ཀྱི་རྩ་བ་ཁོ་རང་ད་ག་རེད། ང་ཚོ་ཚང་མ་ལ་Buddha nature ཟེར་གྱི་ཡོད་རེད་བ། སངས་རྒྱས་ཀྱི་རིགས་Buddha nature ཡོད་ཟེར་གྱི་ཡོད་རེད་བ། ད་དཔེ་བཞག་ན། ད་ལས་ཆོས་དེ་ཕར་བཞག་དང་པོ་ངས་དཔེ་ཅིག་བཞག་དགོས། འཛམ་བུ་གླིང་འདིའི་ནང་ལོགས་ལ་དངོས་གནས་དྲང་གནས་དངོས་གནས་ཡག་པོ་རེད་ཟེར་ནས་དཔེ་བཞག་ས་གི། དཔེར་ན་ཆ་བཞག་ན་རྒྱ་གར་ཆ་བཞག་ན་དམ་པ། སྤྱིར་བཏང་ང་རང་ཚོ་མདུན་ལ་གཅིག་ང་རང་ཚོ་ནང་པ་ཡིན་པའི་ཆ་ནས། བོད་པ་ཡིན་པའི་ཆ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་མདུན་ལ་དཔེ་མཚོན་ཡག་ཤོས་ཅིག་ད་ཡོད་ཡོད་པ་རེད། དེ་དང་དེ་བཞིན་བྱས་ནས། མཧཱཏྨ་གྷན་དྷི་ཟེར་ཡ་འདྲ་པོ་དང་། ཨ་ནི་གཅིག་གིས་མ་དར་ཐེ་རེ་ས་ཟེར་ཡ་འདྲ་པོ་དང་། མཱར་ཊིན་ལུ་ཐར་ཀིང་ཟེར་ཡ་འདྲ་པོ་དང་། སྤྱི་ཚོགས་ནང་ལ་སྡེ་ཚན་སོ་སོའི་ནང་ལོགས་ལ་མི་དངོས་གནས་དྲང་གནས་རླབས་ཆེན་གྱི་མི་སྣ། སྤྱི་ཚོགས་ལ་དངོས་གནས་ཕན་ཐོགས་ཡོད་མཁན། མཚན་སྙན་གྲགས་ཡོད་མཁན་གྱི་གང་ཟག་གཅིག་དཔེ་ལ་བཞག་ནས། དེ་དང་རང་ཉིད་གཉིས་ལ་དེ་འདྲའི་རླབས་ཆེན་གྱི་ཞབས་ཕྱི་སྒྲུབ་ཐུབ་ཡ། མཛད་པ་འཕྲིན་ལས་རྒྱས་ཡག་གི་ནུས་པ་དེ་གཅིག་པ་ཡོད་རེད་ཟེར་གྱི་ཡོད་རེད། ནང་ཆོས་ཐོག་ནས་དང་པོ་འདི་མཁྱེན་དགོས། དེ་ཡིན་དུས་དཔེ་ལྟ་ས་དེ་ཨའི་ཌོལ་ཟེར་གྱི་རེད་བ། ཨའི་ཌོལ། ཨའི་ཌོ་ལོ་ཇི། ཨའི་ཌོལ་དེ་གང་ཟག་ཁྱད་པར་ཅན་དེ་གི་དེ་ལ་ཁ་མིག་ཡར་ལྟ་བྱས། ཡིན་ནའི་སད་ཡ་དེ་རང་གི་ནུས་པ་དེ་སད་བྱས། རང་གི་སློབ་སྦྱོང་བྱས། རང་གི་ནུས་པ་དེ་ཆེ་རུ་བཏང་བྱས། དེ་བྱས་པ་ཡིན་ན་ཁོ་རང་ཚོ་ནང་བཞིན་ཅིག་ཆགས་ཐུབ་ཡ་གི་ནུས་པ་དེ་ང་ཚོར་ཡོད་རེད་ཟེར་བ་རེད། དེ་གདེང་ཚོད་དགོས་རེད། དེ་ཡིད་ཆེས་དགོས་རེད། དེ་ནང་ཆོས་ཀྱི་སྙིང་པོ་འདི་རེད། སངས་རྒྱས་སངས་རྒྱས་ཟེར་གྱི་རེད་བ། ཕྱི་ལོགས་གཅིག་པུ་སངས་རྒྱས་མེད་པ་བྱས། སངས་རྒྱས་ཐུབ་ཡག་ཅིག་ཕར་ཕྱོགས་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་རང་ཉིད་ཡང་སངས་རྒྱས་ཐུབ་ཡག་གི་ནུས་པ་ཅིག་རང་ལ་ཡོད་རེད་ཟེར་གྱི་རེད་བ། དེ་ཡིན་དུས་རང་གིས་རང་ལ་ཡིད་ཆེས་དགོས་རེད། self confidence ཟེར་ཡ་དེ། རང་གིས་རང་ལ་ཡིད་ཆེས། རང་གིས་རང་གི་རིན་ཐང་དེ་ཧ་གོ་བ་བྱེད་དགོས་རེད། དེ་ཡིན་དུས་ཞུམ་ཡ་ཡོད་མ་རེད། སྤོབས་པ་ཞུམ་ཡ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ལེ་ལོའི་དབང་དུ་བཏང་རྒྱུ་ཡོད་མ་རེད། སྒྱིད་ལུག་གི་དབང་དུ་བཏང་ཡ་ཡོད་མ་རེད། སྒྱིད་ལུག་ཟེར་ན་ལེ་ལོ་རེད་བ། རེད་བ། དཔེར་ན་སྒྱིད་ལུག་གི་ལེ་ལོ་དེ་གི་ང་ཚོ་མེད་པ་བཟོ་ཡ་གཅིག་དེ་ལེ་ལོ་གིས་བཟོ་གི་ཡོད་རེད་བ། བརྩོན་འགྲུས་ལབ་ཡ་དེ་དཔེར་ན་སྤྱོད་འཇུག་ནང་གསུང་ཡ་འདུག་ཟེར་རེད། བརྩོན་གང་དགེ་ལ་སྤྲོ་བའོ་བྱས་རེད། བརྩོན་འགྲུས་དང་སྡུག་རུས་ཟེར་ཡ་གཉིས་ཁྱད་པར་ཡོད་རེད་བྱས་རེད། སྡུག་རུས་ཟེར་ཡ་དེ་དཔེར་ན་ལས་ཀ་སྡུག་ཅག་ཅིག་བྱས་ལ་དཀའ་ལས་ཞེ་པོ་རྒྱབ་མཁན་ཡིན་ན་དཔེར་ན་དེ་སྡུག་རུས་རེད་མ་གཏོགས་བརྩོན་འགྲུས་མ་རེད། བརྩོན་འགྲུས་ཟེར་ཡ་དེ་དགེ་ལ་སྤྲོ་བའོ། ལས་ཀ་ཡག་པོ་ལ་ལས་ཀ་ཡག་པོ་བྱེད་ཡ་ལ། དྲང་པོ་དྲང་བཞག་ཡག་པོ་ལས་ཀ་ཡག་པོ་བྱེད་ཡ་ལ་དཀའ་ལས་བརྒྱབ་ནས་སྙིང་རུས་བྱེད་ཐུབ་མཁན་དེ་ལ་ག་རེ་ཟེར་དགོས་རེད་ལབ་ན། དེ་ལ་བརྩོན་འགྲུས་ཟེར་དགོས་རེད། དེ་མི་མཐུན་ཕྱོགས་ག་རེ་ཡོད་ལབ་ཡིན་ན། མི་མཐུན་ཕྱོགས་ལ་ད་བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། རེད་བ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་ག་རེ་ལབ་ན། མགོ་འཁོར་ས་དེ་གཞན་པ་ཅིག་ལ་འཁོར། ཆོ་མེད་སྐྱོ་ལས་ཀ་ཆོ་མེད་སྐྱོ། རེད་བ། སྙིང་པོ་མེད་སྐྱོ་གི་ལས་ཀ་དེ་ལ་མགོ་འཁོར་ཅིག་ཕྱིན་པ་ཡིན་ན། དེ་ཡང་ལེ་ལོ་རེད། ག་རེ་ཟེར་ན་འདི་གིས་ལས་ཀ་ཡག་པོ་སྒྲུབ་ཡག་གི་ས་ཆ་དེ་གི་དེ་ཚང་མ་ཁོས་ཟ་འགྲོ་གི་ཡོད་རེད་བ། དུས་ཚོད་ཁོས་མེད་པ་བཟོས། བསམ་བློའི་ནུས་ཤུགས་དེ་ཡང་མེད་པ་བཟོས། ཡིན་དུས་བྱ་བ་ངན་ཞེན་གྱི་ལེ་ལོ། ད་འདི་ལས་སྡུག་པ་བདག་ཉིད་ལ་བརྙས་པའི་ལ། ད་ངས་འཇོན་གྱི་མ་རེད། ད་ང་ལོ་རྒས་ཚར་རེད། རེད་བ། རེད་བ། ང་ལོ་རྒས་ཚར། ད་ང་རིག་པས་ཀྱིས་ལྕོགས་ཀྱི་མ་རེད། ངེད་ཀྱི་ནུས་པས་ལྕོགས་ཀྱི་མ་རེད། གཟུགས་པོའི་གི་ནུས་ཚད་ཀྱིས་ལྕོགས་ཀྱི་མ་རེད། དེ་འདྲས་དེ་འདྲས་བྱས་ནས་སོ་སོ་སོ་དམིགས་བསལ་བཏང་བྱས་ཅིག་བྱས་པ་ཡིན་ན། སོ་སོ་སྒེར་གྱི་དོན་དག་ལ་ཡིན་ནའི་གྱོང་རག་གི་རེད། སྤྱི་པའི་ཐོག་ལ་ཡིན་ནའི་གྱོང་རག་རེད། དེ་མིང་ལ་ག་རེ་ཟེར། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་བ་རེད། སོ་སོ་ཚོ་མཐོང་ཆུང་བཏང་བ་རེད་ཟེར་བ་རེད། སོ་སོའི་ནུས་ཚད་དེ་སོ་སོས་ཧ་མ་གོ་བ་རེད། འདི་ཡིན་དུས་སོ་སོའི་ཝེ་ལུ་དེ་ཧ་གོ་བ་བྱས། སོ་སོའི་ནུས་ཚད་དེ་ཧ་གོ་བ་བྱས། སོ་སོ་ལ་ནུས་པ་དེ་ཡོད་པ་ཧ་གོ་བ་བྱས། ནུས་པ་དེ་སེལ་ཡག་གི་ཐབས་ལམ་དེ་ཧ་གོ་བ་བྱས། དེ་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས། མི་མཐུན་ཕྱོགས། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་ལ་ཁ་གཏད་བཅག་ཐུབ་ཀྱི་རེད། ད་ངས་ལེ་ལོ། འདིའི་མི་མཐུན་ཕྱོགས་ཞེས་བྱ། ད་ཙོང་ཁ་རྒན་ལགས་འདི། ད་དེ་ཡང་ཚིག་འདི་དྲན་གྱི་མི་འདུག་སྒྱིད་ལུག་ཨ་ལས་འོ་སྒྱིད་ལུག་བདག་ཉིད་བརྙས་པའོ། སྒྱིད་ལུག་ཟེར་དེ་འདི་རེད། སྒྱིད་ལུག་ཟེར་དེ་འདི་འདྲས་ཟེར་ནས། གསུམ་ཡོད་རེད་བ། སྒྱིད་ལུག་པ་ཟེར་དེ་འདི་རེད། ང་ཚོ་ཉོབ་བྱས་འདུག་སེ་གཉིད་དང་ཨ་ནི་བག་དེ་འདི་འདྲས་བྱས་ནས་དཔེ་ཉོབ་བྱས་བསྡད་བསྡད་ཡོད་རེད་བ། འདི་སྒྱིད་ལུག་པ་ཟེར་དེ་རེད། རེད་བ། ད་ལས་ཀ་ཆོ་མེད་རྒྱུ་གཞན་པ་དེ་ལ་མགོ་འཁོར་བྱས་ཤེའུ་ཅིག་སྡུག་རུས་རྒྱག་ཨ་ནི་ཡག་པོ་ཅིག་བྱེད་མ་ཐུབ་ཅིག་རེད་བ། དེ་ཡང་ལེ་ལོའི་ཁོངས་གཏོགས་ཆགས་དགོས་རེད། ག་རེ་ཟེར་ན་བྱ་བ་ཡག་པོ་ཅིག་སྒྲུབ་མི་ཐུབ་པའི་ཆ་ནས་ལེ་ལོ། ཨ་ནི་བདག་ཉིད་བརྙས་པ་ཟེར། ངས་འཇོན་གྱི་མ་རེད། ངས་བྱེད་ཀྱི་མ་རེད། ད་སྒྱིད་ལུག་པ་ཟེར་དེ་མང་པོ་ཡོད་རེད་བ། སྒྱིད་ལུག་པ་ཟེར་ད་ཟེར་བསྡད་བྱས་ཉི་མ་གང་འཁྱོལ་བྱས་བྱས་བསྡད། འགུལ་སྐྱོད་རྒྱག་མཁན་མ་འགྲོ་བྱས། གཟུགས་པོ་ལྗིད་ཁོག་ཆེན་པོ་བྱས། དེ་ང་རང་ཚོ་འདི་རེད་བ་ད། ཨ་ནི། ཁ་ལག་ལྗིད་ཁོག་ཆེན་པོ་དེ་འདྲ་ཟ། རེད་བ། ཨ་ནི་འགུལ་སྐྱོད་ཞེ་དྲག་མ་རྒྱབ། ཨ་ནི་ཉོབ་རུ་ཉོབ་རུ་དེ་ཁོ་རང་བཞིན་གྱི་གཟུགས་པོའི་གནས་བབ་ཀྱི་ཆ་ནས་ཁོ་ཉོབ་བཅུག་ཡ་དེ་སྒྱིད་ལུག་པ་ཟེར་དེ་ཡོང་གི་རེད་བ། ད་ཅིག་མི་དེ་མ་སོང་ན་ཅིག་བསམ་བློ་སེར་པོ་བྱས། མི་དེ་མ་སོང་ན་ཅིག་ག་རེ་ཟེར་དགོས་རེད། ཅིག་ག་ཕ་ལྡེམ་ཆག་པོ། དེ་འདྲ་མེད་ན་ནི་སྒྱིད་ལུག་དེ་མང་རུ་མང་རུ་སླེབས་དགོས་རེད་བ། འོ་དེ་རེད། དེ་ཡིན་དུས་འདི་ཚོ་ལ་བལྟས་ནས་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། ལེ་ལོ་གསུམ་དེ་ཡོང་གི་ཡོད་རེད། ཨ་ནི་ལེ་ལོ་དེ་ག་དེ་ལྡོག་པ་ཡིན་ན་ནི་ང་ཚོ་བརྩོན་འགྲུས། འོ་འདུག་བྱས། ད་ངས་ཚུར་བསྡུས་པ་ཡིན་ན། ཨ་ནི། སྐྱབས་འགྲོའི་ནང་ལོགས་ནས་འབྲས་བུའི་སྐྱབས་འགྲོ་ཟེར་དེ། འབྲས་བུའི་སྐྱབས་འགྲོ་ཟེར་དེ་ག་རེ་ལབ་ཡིན་ན། རང་ཉིད་ལ་འབྱུང་འགྱུར་གྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་དུས། རང་ཉིད་ལ་འབྱུང་འགྱུར་ཟེར་དུས་རང་ཉིད་ལ་དཀོན་མཆོག་གསུམ་སྒྲུབ་ཡག་གི་ནུས་པ་ཡོད་པ་དེ་ཧ་གོ། རང་གིས་རང་གི་ནུས་པ་དེ་ཧ་གོ། རང་གིས་རང་གི་ཆེ་མཐོང་དེ་ཧ་གོ། གོ་བ་ལ་བརྟེན་ནས་དེ་ལ་བརྟེན་ནས་གོམ་པ་བརྒྱབ་ནས་འབད་རྩོལ་བྱེད་ཡག་དེ། གཞན་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ནས་སྐྱབས་སུ་འགྲོ་བ་དེ་མིག་དཔེ་ལྟ་སར་བྱས། ཁོང་ཨ་ནི་དེ་ལྟ་ནས་ཨ་ནི་རང་ལ་ནུས་པ་ཡོད་པ་དེ་ཚུར་སད་བཅུག་ཡ་ཅིག་ཡོད་རེད་བ། ད་མཐར་གཏུགས་ན། རང་ཉིད་ལ་ནུས་པ་ཡོད་པ་ཞིག་བསྟན་གྱི་ཡོད་རེད། བྱས་ཙང་དཀོན་མཆོག་འཚོལ་བ་ཡིན་ན་ཡང་མཐར་ཐུག་དེ་ག་པར་འཚོལ་དགོས་ལབ་པ་ཡིན་ན། རང་ཉིད་སྒང་ལ་འཚོལ་དགོས། ད་འདི་ད་ངས་དཔེ་ཅིག་ཞུས་པ་ཡིན་ན། ཉེ་ཆར་རྒྱ་གར་ལོ་གཞོན་གཞོན་ཅིག་ཡོད་རེད། ད་ཁོ་རང་དེང་སང་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ད་ཁོ་རང་གིས་ད་ལྟ་བཤད་ཡ་ཅིག་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ལབ་ན་འདི་འདྲ་བཤད་ཀྱི་འདུག་དཔེར་ན་ཆ་བཞག་ན་ནང་པ་རབ་ཅིག་ཆ་བཞག་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱིས་ཉོན་མོངས་དུག་གསུམ་ཟེར་ནས་འདོད་ཆགས་ཟེར་ཡ་དེ་ཚོ་སྤང་དགོས་ཡ་ཅིག་གསུངས་ཡོད་རེད། ཡིན་ནའི་ང་དེང་སང་དཔེ་ཡ་མཚན་གྱི་འདུག་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་གྱི་མདུན་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ང་ལ་གཅིག་གཅིག་རག་པ་ཤོག་གཉིས་གཉིས་རག་པ་ཤོག་གསུམ་གསུམ་རག་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་འདུག་ཁོ་རང་ལྟར་ན་འདི་དཔེ་དགའ་འདོད་ལ་ཞེ་པོ་མཐོང་གི་འདུག་ཀོན་སེན་ཊེ་རེ་ཤན་ཞེ་པོ་མཐོང་གི་འདུག་ག་ཚོད་སྟོན་པ་བཅོམ་ལྡན་འདས་ཀྱིས་ཁྱེད་རང་དངོས་གནས་དྲང་གནས་སྡུག་བསྔལ་གྱི་རྩ་བ་དེ་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་ག་དེ་སྤང་དགོས་རེད། བཏང་ན་ཐར་པ་ཐོབ་ཀྱི་རེད་ཟེར་ནས་ལམ་སྟོན་བྱེད་ཀྱིན་བྱེད་ཀྱིན་ལ། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ལ་མདུན་ལ་ང་ལ་མོ་ཊ་རག་པ་ཤོག་ང་ལ་ཁང་པ་རག་པ་ཤོག་ང་གཅིག་གཅིག་རག་པ་ཤོག་ དེ་གས་དེ་ཁོ་ག་རེ་ཟེར་ན་ཁོ་འདི་འཁོར་སྟངས་དུ་མ་སོང་ན་འཁོར་བསྡད་ཡག་གི་འདི་རེད་བ། བཅོམ་ལྡན་འདས་ཀྱིས་དེ་འདྲས་ཅིག་གསུང་གི་གསུང་གི་ལ་ཨ་ནི་སྟོན་པའི་རྗེས་འཇུག་ཡིན་ཟེར་མཁན་ཅིག་གིས་གཅིག་རག་པ་ཤོག་གཉིས་རག་པ་ཤོག་ཟེར་དུས་ཁྱད་མཚར་པོ་ཞིག་མཐོང་གི་འདུག་ཟེར་ཁོས་གིས། ད་ང་ཚོས་ནམ་རྒྱུན་དེ་འདྲས་ཟེར་ནས་བསམ་བློ་ཅིག་གཏང་གི་ཡོད་མ་རེད་བ། མི་གཞན་དག་ཅིག་གིས་དེ་འདྲས་ཟེར་ལབ་དུས་ང་ཚོ་གནོད་པོ་ཞེ་པོ་ཅིག་འདུག་བ། ང་རང་ལ་ཞེ་པོ་ཅིག་ཕོག་མཁན་རེད་བྱས་ཟེར། རྣམ་པ་ཚོ་ཡང་འདི་ཕོག་གི་རེད། རེད་བ། ཕོག་གི་རེད་དེ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། གཏིང་ཟབ་པོ་བྱས་ནས་བསམ་བློ་བཏང་ན། དངོས་གནས་དྲང་གནས་བཤད་པ་དེ་ལ་གོ་རྒྱུ་ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་གོ་ཡག་ཆེན་པོ་དཔེ་ཡོད་རེད། མཐར་ཐུག་བྱས་ནས་བསམ་བློ་བཏང་པ་ཡིན་ན་གོ་རྒྱུ་དཔེ་ཆེན་པོ་ཡོད་རེད། འོ་དེ་རེད། འདི་གཅིག་རེད། དེ་འདྲ་ཡང་ང་ཞོར་དུ་འཕྲོས་ནས་ཡང་དགེ་བཤེས་གཅིག་གིས་གསུངས་ཡོད་རེད། དགེ་བཤེས་ཁོ་རང་གིས་དགེ་བཤེས་གཅིག་གིས་ག་རེ་གསུངས་པ་རེད་ལབ་ན་རེད་བ། ད་ཁོ་རང་གསོལ་ཀྲུམ་སྤངས་པ་རེད། ཨ་ནི་གསོལ་ཀྲུམ་སྤངས་ནས་གསོལ་ཀྲུམ་གྱི་ཉེས་དམིགས་ཡོད་པ་དེ་ཞེ་པོ་ཅིག་གསུངས་པ་རེད། ཨ་ནི་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་ཨ་ནི་ཤ་ཟོས་ན་ཉེས་དམིགས་ཡོད་པ་དེ་དེ་འདྲའི་སྐོར་ཅིག་གསུངས་ཡོད། ཨ་ནི་ཁོ་རང་གི་རྗེས་ལ་ག་རེ་བྱས་སོང་ན་ད། ང་ཚོས་ཞལ་ལག་རོབ་ཅིག་དང་ཤ་ཡོད་མཁན་ཞིག་ཡིན་ན་དེ་ལ་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་ཕུལ་ན་ཁོ་རང་དེ་ད་དཔེ་དེ་ཡ་མཚན་པོ་བདེ་པོ་མེད་མཁན་རེ་ཞེ་པོ་ཆགས་ཀྱི་འདུག་སྟོན་པ་བཅོམ་ལྡན་འདས་ཀྱིས་དངོས་གནས་དྲང་གནས་ཤ་ཡི་ཉེས་དམིགས་སྟོན་ན་དེ་གསུངས་ཡོད་རེད། ད་ཕུལ་ཡ་དེ་ཡང་སྟོན་པ་བཅོམ་ལྡན་འདས་ལ་ཤ་དེ་ཡར་ཕུལ་ནས་མཆོད་པ་ཕུལ་ཡོང་དུས་བདེ་པོ་རེ་ཅིག་དང་ཡག་པོ་ཅིག་ཁྱོན་མཐོང་གི་མི་འདུག་ད་ཁོ་ག་རེ་ཁ་ཐུག་རེད་བ། འོ་དེ་འདྲ་ཟེར་ནས་ཁོ་རང་འདི་ནང་ལ་གསུངས་བཞག་དེ་ཡིན་དུས་ང་ཚོ་གནོད་ཡ་གནོད་ཀྱི་རེད། ཁ་ཐུག་ལ་དེ་བྱེད་དུས་ང་རང་ཚོ་མུ་མཐུད་ནས་དཀར་སྐྱོང་གནང་མ་ཐུབ་པའི་རིང་དེ་ལ་གནོད་ཀྱི་རེད། དེ་བསམ་བློ་དེ་གས་དེ་ད་ཁ་ཐུག་ཁ་རི་ཁ་ཐུག་གསུང་མཁན་ཞིག་བྱུང་པ་ཡིན་ན་ཏན་ཏན་ཕོག་གི་རེད། ཡིན་ནའི་ད་དེ་གས་དེ་དགོངས་པ་གཏིང་ཟབ་པོ་བྱས་ནས་བཞེས་པ་ཡིན་ན་ཨ་ནི། འདིའི་རྒྱབ་ལོགས་ལ་གོ་ཡ་ག་རེ་འདུག་དངོས་གནས་དྲང་གནས་ང་ཚོ་ཐུབ་པ་ག་རེ་འདུག་དེ་ག་དེ་བསམ་བློ་དགོངས་པ་བཞེས་པ་ཡིན་ན། ང་ཚོ་འདྲ་ཆགས་པོ་རྐྱང་རྐྱང་ཅིག་ཡག་པོ་རེད། ད་ཁྱེད་རང་ནང་པ་རེད། ཡག་པོ་ཞེ་དྲག་རེད། གཅིག་རེད་གཉིས་རེད་ཞེས་དེ་གཅིག་པུ་མེད་པ་བྱས། མཚམས་མཚམས་ཕོག་ཐུག་བཏང་ཡ་ཅིག་དང་དངོས་གནས་དྲང་གནས་ཀྱི་རིག་པ་ནང་འགལ་འགྲོ་མཁན་ཅིག་ཡོད་རེད་བ། ང་ཚོ་དཔེར་ན་ཆ་བཞག་ན་མཚན་ཉིད་པ་ཡིན་ན་རྟགས་གསལ་ཞིབ་བཏང་གི་ཡོད་རེད་བ། གཅིག་འགལ་འདུ་བཏང་བྱས་འདི་བྱེད་ཀྱི་ཡོད་རེད་བ། འགལ་འདུ་དངོས་གནས་ག་རེ་སོ་སོའི་བསམ་བློའི་ནང་ལ་སྒང་ལ་འགལ་འདུ་བཏང་གི་ཡོད་རེད། ཁྱེད་རང་འདི་ཡིན་ཟེར་གི་ཟེར་གི་ལ་ཁྱེད་རང་འདི་འདྲས་བྱེད་བསྡད་ཡ་འདི་འགལ་འདུ་རེད་འདུག་ད་ཟེར་ནས་བསམ་བློ་ནང་ལ་བཏང་བྱས་ཁོ་གཉིས་གཉིས་ར་འཕྲོད་ཀྱི་འཕྲོད་ཀྱི་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་སོ་སོ་ཉམས་ལེན་བྱེད་ཡ་རེད། སོ་སོ་གི་བླང་དོར་བྱེད་ཡ་ལ་ཏན་ཏན་ཕན་ཐོགས་ཡོད་ཀྱི་རེད། བྱས་ཙང་ཨོ་དེ་འདྲས་ཡིན། འདི་ཡིན་དུས་ཙམ་པ་ནས་ག་རེ་ཟེར་ན་ད་ང་ཚོས་སྙིང་པོ་བསྡུས་པ་ཡིན་ན། གནའ་སྔ་མོ་དང་མི་འདྲ་བ། ད་དུས་རབས་21ལ་སླེབས་ཡོང་དུས་དུས་རབས་21དང་མཐུན་པའི་གི་ནང་པ་ཅིག་བྱེད་ཐུབ་ཡག་ཅིག་དགོངས་པ་བཞེས་པ་ཡིན་ན། ཨ་ནི་ལྟ་གྲུབ་ཡོད་པ། རིག་པའི་རྒྱབ་ལྗོངས་ཡོད་པ། སྤུ་གུ་ཚོ་ལ་ཡིན་ནའི་ད་ག་རེད་མ་གཏོགས་རྣམ་པ་ཚོ་དཔེ་ཆ་ན་ལོ་གཞོན་གཞོན་མང་པོ་ཅིག་གིས། ཨོ་ཕ་མ་ཚོ་གིས་ཕྱག་འཚལ་དགོས་རེད། སྐོར་ར་རྒྱག་དགོས་རེད། དགོན་པ་ལ་མཆོད་མཇལ་འགྲོ་དགོས་རེད་ཅིག་ཅིག་གསུང་གི་ཡོད་རེད་བ། ད་ནི་དྲི་བ་མང་པོ་བཏང་གི་རེད་བ། ཕྱག་ག་རེ་བྱས་ནས་འཚལ་དགོས་རེད། སྐོར་ར་ག་རེ་བྱས་ནས་རྒྱག་དགོས་རེད། ཡོན་ཆབ་ག་རེ་བྱས་ནས་ཕུལ་དགོས་རེད། འདི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་ཡོད་རེད། ག་རེ་བྱས་ནས་ཕུལ་དགོས་རེད། གཞོན་སྐྱེས་ཁག་ཅིག་མི་ཁ་ལ་ཉན་པོ་ཚོ་ཡིན་ན་རེད་བ། མི་ཕ་མས་ག་རེ་བྱས་ཟེར་བ་འདི་ཁ་ལ་ཉན་པོ་ཉན་གི་ཡོད་ཀྱི་རེད། ད་ཁ་ཅིག་དྲི་བ་མང་པོ་བཏང་གི་རེད་བ། ག་རེ་བྱས་ནས་བྱེད་དགོས་རེད། ད་རྣམ་པ་ཚོ་ཚོ་གསུང་ཡ་མེད་ན། ཨ་ནི་ཁོ་ཚོ་ཞེ་དྲག་བྱེད་ཀྱི་མ་རེད། ད་ག་ལེ་ག་ལེ། ད་དེ་རྒྱུ་མཚན་གང་ཤེས་ཡ་གང་མི་འདུག་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། མང་པོ་ཞིག་ལབ་ཀྱི་འདུག་འདི་ཡིན་དུས་ངེད་ཀྱིས་ཅེ་ལེན་ཇི་བྱེད་ཀྱི་ཡོད། རྣམ་པ་ཚོ། དེ་ཚོ་ཚང་མ་གནང་དགོས་ཡ་གི་རྒྱབ་ལོགས་ལ་རྒྱབ་ལྗོངས་ཀྱི་རྒྱུ་མཚན་གཏིང་ཚུགས་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱུ་མཚན་སྐད་ཆ་དྲི་དགོས་ཡ་དང་འདི་ཡོད་ན། རི་བོ་གོང་མ་ལ་ཕེབས་རོགས་བྱེད། ང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་རྒྱབ་ལྗོངས་དེ་རྒྱུ་མཚན་ཞུས་ཆོག་རེད་བ། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོ་ཚང་མ་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད། ཡོད་མ་རེད། ཡིན་ན་ཡང་། དེ་གས་དེ་ཕ་མ་ཚོ་གསུང་ཡ་དེ་གས་དེ་ཚང་མ་ལ་རྒྱུ་མཚན་ཡོད་པ་དང་དངོས་གནས་དྲང་གནས་རིགས་ལམ་ཡོད་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་རྣམ་པ་ཚོ་གིས། ཕ་མ་ཚོ་གིས་གསུང་ཐུབ་པ་ཐུབ་པ་རེད། གསུང་མ་ཐུབ་པ་དེ་འདྲས་དང་དྲི་བ་དེ་འདྲས་ཡོད་པ་ཡིན་ན་ད་ང་ཚོ་དགོན་པའི་ངོས་ནས་གང་ཐུབ་ཅི་ཐུབ་ང་ཡོད། ང་དང་ད་ག་ནང་བཞིན་གྱི་ངེད་ཀྱི་རྒྱབ་གཉེར་ས་དེ་གདན་ས་ཆེན་པོ་དེ་ལ་རྒྱབ་གཉེར་ཞིག་བསྡད་ཡོད། ངས་རེ་མ་ཤེས་པ་ཡིན་ན་ཡང་ངའི་དགེ་རྒན་ད་ག་ནང་བཞིན་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རྒྱབ་ལ་གཉེར་ཅིག་བསྡད་ཡོད་རེད་བ། དེ་ཡིན་དུས་ང་བློ་བདེ་པོ་འདུག་ཁྱེད་རང་ཚོ་གིས་དྲི་བ་ག་ཚོད་བཏང་ན་ངས་ཅེ་ལེན་ཇི་དེ་ག་རེ་བྱས་ན་ང་མཁས་པོ་ཡོད་ཟེར་དེ་ངའི་སྤོབས་པ་དེ་གཅིག་པོ་མ་རེད། ག་རེ་ན། རྒྱབ་གཉེར་ནས་ཡོང་ས་དེ་ང་གདན་ས་ཆེན་པོ་ཅིག་ནས་ཡོང་བ་ཡིན་ཙང་ག་དུས་ཡིན་ནའི་སོ་སོས་མ་ཤེས་པ་ཡིན་ནའི་སྐད་ཆ་དྲིས་ས་དེ་ལག་མ་ཐོགས་པ་ཡོད་རེད། ཡིན་དུས་ཙམ་པ་ནས་ང་ལ་ག་དུས་ནས་གདེང་ཚོད་ཅིག་སླེབས་ཀྱི་འདུག་བྱས་ཙང་དེའི་ཆ་ནས་རྣམ་པ་ཚོར་ཞུ་གི་ཡོད། བྱས་ཙང་དཔེ་ཆ་དེ་འདྲས་ད་དུས་ཚོད་གང་ཞིག་དུས་ཚོད་ལྟ་ཡ་རག་མ་སོང་ལ་ག་ཚོད་ཆགས་ཡོད་མེད་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་ལ། དྲི་བ་ཁ་ཐུག་དེ་གནང་ནའི་རེད། ཡང་མིན་ན་སྐུ་ངོ་གསུངས་ཚར་བའི་རྗེས་ལ་གནང་གི་ཡིན་ནའི་རེད། ཁྱད་པར་མི་འདུག་ཨ་ནི་དེ་ངས་ཞུ་མཚམས་དེ་བཞག་གི་ཡིན། ཨ་ནི་ཕལ་ཆེར་ད་ངས་མཇུག་སྡོམ་དེ་འདི་ཞུས་ཆོག་ནང་ཆོས་སྐོར་དེ་དེ་འདྲ་ཞིག་ཡིན། ག་རེ་ཟེར་ན་རྣམ་པ་ཚོ་གི་དགོངས་པ་བཞེས་ཡ་དེ་ངས་ག་དུས་ཡིན་ནའི་གཞན་པ་ཚོ་ལ་ཡིན་ནའི་ད་ག་ཞུ་གི་ཡོད། ག་རེ་ལབ་ན་དེ་རིང་ང་རང་ཚོ་ལོ་གསར་གྱི་རུག་རུག་ལངས་པ་རེད། སྤྱི་ཚོགས་དེ་རུག་རུག་བྱེད་ཡ། དེ་ནང་བཞིན་རུག་རུག་བྱེད་ཡ་དེ་ཚགས་ཚུད་པོ་ཅིག་དང་མི་འཛོམས་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་དང་། དེ་ང་ཚོ་ག་རེ་ལབ་ན། མི་གཅིག་གིས་གཅིག་གི་ངོ་སྤྲོད་བྱུང་ཡ་དང་ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ཅིག་རུག་རུག་བྱས་ཏེ་རིག་གཞུང་སྲུང་སྐྱོབ་བྱེད་ཡ། རེད་བ། ཀུན་སློང་ཡག་པོ་ཅིག་འཁྱེར་བྱས་རྣམ་པ་ཚོ་འདི་གནང་ཐུབ་པ་ཡིན་ན། ཆོས་ཀྱི་ཉམས་ལེན་དངོས་གནས་འདི་ཆགས་རེད། སྤྱི་ཚོགས། རིག་གཞུང་། ང་རང་ཚོ་ལ་དངོས་གནས་རེད་བོད་ལ་ཁྱད་དུ་འཕགས་པའི་རིག་གཞུང་ཡག་པོ་ཅིག་ཡོད་པ་ཡིན་ཙང་། ད་དེ་རུག་རུག་བྱས་པ་ཡིན་ན་རུག་རུག་མ་བྱས་ན་ཁ་འཐོར་འགྲོ་གི་རེད། དེ་ཡིན་དུས་ག་དུས་ཡིན་ནའི་རྣམ་པ་ཚོ་སྒེར་སོ་སོ་གི་དགའ་པོ་ཉེ་པོ་འཛོམས་ཡག་དང་འདི་ག་དེ་ཏན་ཏན་མཉེས་པོ་ཡོད་ཀྱི་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ལབ་ན་སྤྱི་པ་རང་ཚོགས་ཆུང་རང་དེ་ཚགས་ཚུད་པོ་ཡོང་ཡག་རུག་རུག་གནང་ཡག་ཨ་ནི་ཚང་མས་ཧ་རུ་གོ་སྒྲིག་གནང་ཡག་ཨ་ནི་དེ་རིང་གོ་སྒྲིག་གནང་མཁན་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། འཐུས་མི་རེད། རྒྱུན་ལས་རེད། དེ་དེ་བཞིན་གྱི་ནི་ཁྱེད་རང་ཚོ་འཁྲབ་སྟོན་གནང་མཁན་ད་ག་ནང་བཞིན་ཅིག་ཡར་མར་འདིའི་ཐོག་ལ་དེ་རིང་གི་འདིའི་ཐོག་ལ་ཕྱག་རོགས་གནང་མཁན་ཚང་མ་ལ་རྗེས་སུ་ཡི་རང་ཡོད། ཨ་ནི་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚགས་ཚུད་པོ་ཅིག་ཡོང་ཡ་དོན་དག་ལ་འདི་ག་རེ་ཟེར་ན་འདི་དོན་དག་གལ་ཆེན་པོ་ཅིག་བརྩིས་བྱས་རེད་བ། གཅིག་གིས་རུག་རུག་བྱས་ནས། གཅིག་གིས་ཧ་ཧུ་བྱས་ནས་བསྡད་ཡ་གཅིག་པོ་ཅིག་མེད་པ་འདི་རྒྱབ་ལོགས་ལ་རྒྱབ་ལྗོངས་དེ་ལ་གནད་འགག་ཆེན་པོ་ཅིག་ཡོད་པ་ཅིག་ང་རང་ཚོ་ཁ་ཐུག་དེ་ལ་འདི་གཅིག་པོ་མེད་པ་ཅིག་ཨ་བ་མང་པོ་འདུག་བ། རྗེས་མ། ད་ལྟ་ང་ཚོ་དུས་ཚོད་ཡོད་རེད། དཔེར་ན་ཆ་བཞག་ན། རྣམ་པ་ཚོ་གཅིག་བྱས་ན་ང་ཚོ་དཔེར་ན་བུ་ཚ་ཕེབས་མཁན་ཚོ་ལ་མང་པོ་ཅིག་ལ་སྐུ་ངལ་འཕྲད་ཀྱི་ཡོད་རེད་བ། ང་ཚོ་རིག་གཞུང་གི་རྩ་བ་དེ་ནི་ཕར་རྒྱས་པར་བརྟེན་ནས་ཁོ་རང་ཚོ་ལ་དཀའ་ངལ་འཕྲད་བསྡད་ཡ་ཅིག་ཆགས་ཀྱི་འདུག་བ། དེ། གནས་ཚུལ་འདི་ང་ཚོས་བསླབ་བྱ་ལེན་བྱས་ད་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་བ། ང་ཚོས་ཡག་པོ་མ་བྱས་ན། རིག་གཞུང་དང་ཐག་རྩ་བ་དང་ཐག་རིང་རུ་རིང་རུ་ཕྱིན་པ་ཡིན་ན། རྗེས་མ་ཉི་མ་གཅིག་ཁོ་ཚོ་ལ་དཀའ་ངལ་དེ་སླེབས་ཀྱི་རེད། དོན་དག་ཆུང་ཆུང་ཡིན་པ་མ་དགོངས་པ་བྱས། ཁ་ཐུག་ཏུ་རུག་རུག་ཡོད་བྱས་བྱས་གཅིག་བྱེད་ཡ་གཅིག་ཡོད་འདི་གཅིག་པུ་གཅིག་མ་དགོངས་པ་བྱས་འདི་གནད་འགག་ཆེན་པོ་ཞེ་པོ་ཡོད་རེད། ང་རང་ཚོ་བསམ་བློ་གཟབ་གཟབ་བཏང་གི་ཡོད་མ་རེད་མ་གཏོགས་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་པ་ཡིན་ན། མི་གཅིག་གི་མི་ཚེ་གཅིག་གི་ནང་ལོགས་ཀྱི་བདེ་སྡུག་གི་གནས་སྟངས་དང་འབྲེལ་བ་ཡོད་མཁན་ཆགས་ཀྱི་ཡོད་རེད། རིག་གཞུང་ཟེར་ཡ་དེ། མི་གཅིག་གི་བསམ་བློ་བཞག་ས་གི་བསམ་བློའི་རིན་ཐང་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གནད་འགག་ཆེན་པོ་ཅིག་བརྩིས་བྱས་ཨ་ནི་དངོས་གནས་དྲང་གནས་རུག་རུག་གནང་ཡ། ཨ་ནི་ད་ག་ནང་བཞིན་ལས་འགུལ་ཐོག་ལ་རྒྱབ་སྐྱོར་གནང་ཡ། ཨ་ནི་དེ་དེ་བཞིན་བྱས་ནས་ང་རང་ཚོ་སྤྱི་པའི་སྒྲིག་འཛུགས་ཀྱི་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་ཡ་ཐོག་ལ། ད་ལྟ་ཡག་པོ་ཡག་པོ་གནང་གི་ཡོད་རེད། ད་དུང་ཡིན་ནའི་ཚགས་ཚུད་པོ་དངོས་གནས་ཆ་བཞག་ན་མཛུབ་རིས་ཚོགས་ཆུང་ཆེན་པོ་རེད། ད་དངོས་གནས་རིམ་པས་རིམ་པས་ཏན་ཏན་ཡག་རུ་འགྲོ་གི་རེད་བསམ་གྱི་འདུག་རྣམ་པ་ཚོ་ཨ་ནི་ཉམས་མྱོང་ཡོད་མཁན་བགྲེས་པ་ཚོ་ལ་བཀའ་སློབ་ལམ་སྟོན་ཞུས། ཨ་ནི་བགྲེས་པ་ཚོ་གིས་ལམ་སྟོན་གནང་། ཨ་ནི་གཞོན་པ་ཚོ་གིས་སེམས་ཤུགས་བྱས། ཨ་ནི་ཚང་མ་མཉམ་རུབ་བྱས་ནས་ཨ་ནི་ཡག་པོ་ཅིག་ཚགས་ཚུད་པོ་དང་ཡག་པོ་ཡོང་ཡག་ཅིག་གི་རེ་བ་ཡོད། སྨོན་འདུན་ཡོད། རྣམ་པ་ཚོ་འདི་འདྲ་ཞིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། ཨ་ནི་དེ་ནས་གནང་མཁན་སེམས་ཤུགས་ཅིག་གནང་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། དགོན་པའི་མཁན་རིན་པོ་ཆེ་མཆོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན།